འོ་འདུག་སེ་བྱས་ནས། ཕན་ཡོན་དེ་དག་འབྱུང་བའི་སྨོན་སེམས་དང་འཇུག་སེམས་དེ། གོང་དུ་གསུངས་པའི་ཕན་ཡོན་དེ་དག་འབྱུང་བའི་རྒྱུ་མཚན། དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས། ལུང་ལས་གསུངས་པའི་ཁུངས་བཀོད་པ་དང་། རིགས་པས་སྒྲུབ་པ་བྱས། ད་དང་པོ་ལུང་ལས་གསུངས་པའི་ཁུངས་བཀོད་པ་དེ་ད་ལྟ་ཞུས་ཟིན་པའི་ལག་བཟང་གིས་ཞུས་པའི་རྒྱུད། ལག་བཟང་གིས་ཞུས་པའི་མདོ། ལག་བཟང་གིས་ཞུས་པའི་མདོའི་ནང་ལ། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསྟན་པ་བྱས་ཏེ། ལྷག་པར་དུ་ཉན་ཐོས་ཀྱི་རྗེས་སུ་བཟུང་བའི་ཆེད་དུ་གསུངས་པ་བྱས་ཏེ་དྲངས་གནང་བ་རེད། དེ་ནས་ད་གཉིས་པ་རིགས་པས་སྒྲུབ་པ་དེ་རེད། གཉིས་པ་རིགས་པས་སྒྲུབ་པ་དེ་ལས་ནང་གསེས་ས་བཅད་གཉིས་བྱས། སྨོན་སེམས་ལས་ཕན་ཡོན་ཐོབ་པའི་འཐད་པར་སྒྲུབ་པ། འཇུག་སེམས་ལས་ཕན་ཡོན་ཐོབ་པའི་འཐད་པར་སྒྲུབ་པ་གཉིས་བྱས། ད་དང་པོ་སྨོན་སེམས་ལས་ཕན་ཡོན་སྒྲུབ་པའི་འཐད་པར་སྒྲུབ་པ་དེ་ལ་ཡང་ནང་གསེས་ས་བཅད་བཞི་བྱས། དགེ་བ་སྒྲུབ་པའི་བྱེད་ལས་མཐའ་ཡས་པའི་ཕན་ཡོན་ཆེ་བ། དགེ་བ་སྒྲུབ་པའི་བྱ་བའི་བྱེད་ལས་ཀྱི་རྣམ་གྲངས་མཐའ་ཡས་པའི་རྒྱུ་མཚན་གྱིས་ཕན་ཡོན་ཆེ་བར་སྒྲུབ་པ། དེ་ལས་ལྷག་པའི་ཕན་སེམས་མེད་པ་དང་། དེ་ལས་ལྷག་པའི་ཕན་སེམས་མེད་པ། ཕན་སེམས་ཐམས་ཅད་ཀྱི་ནང་ནས་བྱང་ཆུབ་སེམས་ཀྱི་ཕན་སེམས་དེ་མཆོག་ཏུ་གྱུར་པ་ཡིན་པས། དེ་གཉིས་པ་བྱས། སེམས་ཅན་རྣམས་ལ་དེ་འདྲ་བའི་སེམས་རང་གི་དོན་དུ་ཡང་སྐྱེས་མ་མྱོང་བ་དེ། རང་གི་དོན་དུ་ཡང་མ་སྐྱེས་པ་དེ་གསུམ་པ་དེ་བྱས། མཇུག་བསྡུས་ཏེ་ལྔ་པ། ད་དེ་ཚོ་མཇུག་བསྡུས་ནས། དེ་འདྲའི་གི་སེམས་ཡོད་མཁན་དེ་ལ་བསྟོད་ར་བཏང་ཡ་ལྔ་པ་བྱས། འོ་འདུག་སེ་འདི་ནང་གསེས་ཀྱི་ས་བཅད་བཞི་འོ་འདུག་སེ་ཡིན་པ་རེད། ད་དགེ་བ་སྒྲུབ་པའི་བྱེད་ལས་མཐའ་ཡས་པའི་ཕན་ཡོན་སྐོར་དེ་ལ་ད་འདི་ནང་ལ་ཡོད་པའི་ཚིགས་བཅད་གཉིས་པོ་དེ་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད། མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། འགྲུབ་པར་འདོད་པ་སྨོས་ཅི་དགོས། ད་དེ་ཤོ་ལོ་ཀ་གཉིས་ཀྱི་ནང་ལ། དགེ་བ་སྒྲུབ་པའི་བྱེད་ལས་མཐའ་ཡས་པ་དེ་ག་རེ་གསུངས་པ་རེད་ཅེ་ན། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་བའི་བསམ་པ་དེ་ལ་ཡང་། ཕན་འདོགས་ཀྱི་བསམ་པ་དང་ལྡན་པའི་རྒྱུ་མཚན་གྱིས་བསོད་ནམས་དཔག་ཏུ་མེད་པ་ཡོང་གི་ཡོད་ན། སེམས་ཅན་ཐམས་ཅད་ཀྱི། སེམས་ཅན་རེ་རེ་གི་མི་བདེ་བ་དཔག་ཏུ་མེད་པ་བསལ། རེ་རེའང་ཡོན་ཏན་དཔག་ཏུ་མེད་པ་འགྲུབ་པར་འདོད་པ་དེ། ཨ་ནི་བསོད་ནམས་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད་པ། ད་ཁོ་ཚོད་དཔག་དགོས་པ་རེད་པ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་དུས་ག་རེ། ཀླད་པའི་ན་ཚ་ཙམ། མགོ་ན་ཚ་ཙམ་སེལ་ཡག་གི་བསམ་བློ་ཅིག་བཏང་པ་ཡིན་ན་ཡང་། ཕན་འདོགས་ཀྱི་བསམ་པ་ལྡན་པའི་རྒྱུ་མཚན་གྱིས། སེམས་ཅན་ལ་ཕན་འདོགས་པའི་བསམ་པ་ལྡན་པའི་རྒྱུ་མཚན་གྱིས་བསོད་ནམས་དཔག་ཏུ་མེད་པ་ཡོང་གི་ཡོད་པ་དེ་ཤེས་དགོས་རེད་པ། ད་སེམས་ཅན་དེ་ཚོའི་ཀླད་པའི་ནད་ཙམ་སེལ་བའི། སེམས་ཅན་རྣམས་ཟེར་ཡ་དེ་གི་སེམས་ཅན་ཐམས་ཅད་ཀྱི་སྐད་ཆ་དེ་ཕལ་ཆེར་ཡིན་ས་མ་རེད། སེམས་ཅན་མང་པོ་ཅིག་གི། སེམས་ཅན་ཚད་མེད་པ་ཅིག་གི་ཀླད་ནད་ཙམ་སེལ་བའི་བསམ་པ་ལ་བརྟེན་ནས་ཕན་ཡོན་དཔག་ཏུ་མེད་པ་ཡོང་གི་ཡོད་ན། སེམས་ཅན་ཐམས་ཅད་རེ་རེ་བཞིན་ནས་སྡུག་བསྔལ་དཔག་ཏུ་མེད་པ། སྡུག་བསྔལ་གྱི་རྣམ་གྲངས་ཇི་སྙེད་ཡོད་པ་གང་ག་སེལ་བའི་འདོད་པ་བྱེད། སེམས་ཅན་རེ་རེ་བཞིན་དུ་ཡོན་ཏན་གྱི་རྣམ་གྲངས་མཐའ་ལས་ཀླས་པ་སྒྲུབ་ཡག་གི་འདོད་པ་བྱེད། ད་དེ་ག་རེ་ཟེར་བ་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡག་གི་བསམ་བློ་དེ་རེད་པ། བྱང་ཆུབ་ཀྱི་སེམས་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཟེར་དུས་སྐབས་ལ། སྐྱོན་ཐམས་ཅད་དང་བྲལ་བ་དང་ཡོན་ཏན་ཐམས་ཅད་དང་ལྡན་པ་བྱེད། སངས་རྒྱས་ཟེར་ཡ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐྱེས་བུ་ཅིག་ལ་ཟེར་གྱི་ཡོད་རེད་པ། དེ་ཡིན་ཙང་ཡོན་ཏན་ཐམས་ཅད་དང་ལྡན་པར་འདོད་པ། སྐྱོན་ཐམས་ཅད་དང་བྲལ་བར་འདོད་པ། དེ་ཡང་སེམས་ཅན་བྱེ་བྲག་པ་ཁ་ཤས་མ་ཡིན་པ། སེམས་ཅན་ཐམས་ཅད་ཡིན་པ། བར་ལམ་གཅིག་ལ་ངའི་ཁ་ནང་ལ་ཡང་སེམས་ཅན་གཅིག་གི་ཀླད་ནད་ཙམ་ཟེར་བྱང་བསྡད་ཤག་དེ་ག་ནས་ནོར་ཡིན་ན་མི་ཤེས། དཔེ་ཆ་ཚང་མའི་ནང་ལ་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར། ང་རང་ནང་བཞིན་བསམ་བློ་བཏང་དུས་ག་ལ་སེམས་ཅན་གཅིག་གི་ཀླད་ནད་ཙམ་སེལ་ལོ་སྙམ་དུ་བསམ་ན་ཡང་ཕན་འདོགས་བསམ་པ་དང་ལྡན་པས། ད་སེམས་ཅན་ཉུང་ཉུང་གཅིག་ལ་ཡང་ཀླད་ནད་ཙམ་སེལ་འདོད་བྱས་ནས། འདི་ང་རེ་ནོར་བཞག་དེ་རྗེས་མ་བྱེད་དུས་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་སེལ་སྙམ་བསམ་ན་ཡང་ཟེར་ཡ་དེ་ནམ་རྒྱུན་ནས་རབ་རེད། རྒྱལ་ཚབ་རྗེ་གིས་མཛའ་བོ་བུ་མོའི་སྒྲུང་དེ་དྲངས་གནང་བཞག་ནམ་རྒྱུན་དེ་དྲངས་ཡ་རེད། ད་ལྟ་དེ་སྒྲུང་འགྲེལ་ནང་ལོགས་ལ་མཛའ་བོ་བུ་མོའི་བྱུང་བ་དེ་རྟོགས་བརྗོད་དེ་དྲངས་ཡོད་རེད། མཛའ་བོའི་བུ་མོ་རྟོགས་བརྗོད་ག་རེ་ཟེར་ན། མཛའ་བོའི་བུ་མོ་ཞེས་པ་དེ་བུ་གཅིག་རེད། དེ་ལ་ཡང་མིང་དེ་བུ་མོ་ཟེར་བཏགས་པ་རེད། ཕལ་ཆེར་མཉན་ཡོད་ཡིན་ན། མ་ག་དྷ་ཡིན་ན་དེ་འདྲ་ཅིག་རེད། ད་གསལ་པོ་དྲན་མི་འདུག་སྟེ། འདུལ་བའི་ལུང་ནང་ལ་ཡོད་རེད་དེ། མཛའ་བོ་ཞེས་པ་དེ་དེད་དཔོན་བྱས། རྟག་པར་རྒྱ་མཚོ་ནང་ལ་ཚོང་པ་ཁྲིད་ནས་ནོར་བུ་ལེན་གར་འགྲོ་མཁན་ཅིག་རེད་འདུག་དེ་ཨ་ནི་རྒྱ་མཚོ་ནང་གྲུ་གཟིངས་ཞིག་ནས་ཤི་བྱས་ལོག་མ་ཐུབ་པ་རེད། ཁོ་རང་ཚོའི་ནང་ལ་སྤུ་གུ་མང་པོ་སྐྱེས་པ་ཡིན་ཏེ། སྤུ་གུ་སྐྱེས་པ་གང་ག་ལོ་ཚེ་མ་ཟིན་པ་བྱས་ནས། ཆུང་ཆུང་ངང་ནས་ཤི་བ་དེ་འདྲ་བྱུང་ཙང་། རྩིས་པ་ལ་ཡ་སྐད་ཆ་དྲིས་པའི་སྐབས་ལ། ད་རྗེས་མ་བུ་སྐྱེས་སོང་ན་བུ་མོའི་མིང་བཏགས་ཤོག་ཨ་ནི་ཚེ་བརྟན་པོ་ཡོང་གི་རེད། དེ་འདྲའི་ལུང་བསྟན་བྱུང་རྗེས། ཨ་ནི་ད་ལྟ་བུ་དེ་ལ་ཡ་མཛའ་བོའི་བུ་མོ་ཟེར་བྱས་ནས་བུ་མོའི་མིང་བཏགས་ནས། ཨ་ནི་ཁོ་ཆེན་པོ་ཆགས་ཡིན་པ་རེད། དེ་ནི་པ་ཕ་རྒྱ་མཚོ་ནང་གྲོངས་ཚར་བ་རེད། པ་ཕ་རྒྱ་མཚོ་ནང་གྲོངས་པ་དེ་བུ་ལ་ལབ་ཡོད་མ་རེད། ཨ་མས་གསང་བ་བྱས་ནས། དེ་རྒྱ་གར་ནང་ལ་དེ་དུས་ཡུལ་གྱི་གོམས་པའི་གཤིས་ལུགས་རབ་དེ་ག་རེ་ཡོད་རེད་ཟེར་ན། པ་ཕའི་ལས་ཀ་གང་ཡིན་པ་དེ་བུ་གིས་བྱེད་དགོས་ཡ་དེ། ད་བུའི་ཐུན་མོང་མ་ཡིན་པའི་ལས་འགན་རེད་བརྩི་དགོས་རེད། པ་ཕ་ཤིང་བཟོ་ཡིན་ན་བུས་ཤིང་བཟོ་བྱེད་ཡ། པ་ཕ་སྨན་པ་ཡིན་ན་བུས་སྨན་པ་བྱེད་ཡ། པ་ཕ་ཞིང་པ་ཡིན་ན་བུས་ཞིང་པ་བྱེད་ཡ། པ་ཕ་ཚོང་པ་ཡིན་ན་བུས་ཚོང་པ་བྱེད་ཡ། བྱས་ཙང་། ནང་གི་རྒྱུན་རིང་གི་སོ་སོ་ཕ་མེས་བུ་བརྒྱུད་ནས་ཡོང་བསྡད་པའི་ལས་ཀ་དེ་རྒྱུན་འཛིན་བྱེད་ཡ་དེ་སྤྱི་ཚོགས་ཀྱི་ལམ་སྲོལ་ཅིག་ལ་བརྩིས་ནས། དེ་མ་བྱས་པ་ཡིན་ན་མི་ཚོས་ཕྱ་ག་བཏང་གི་ཡོད་རེད། སོ་སོ་ཡང་དེ་ངོ་ཚ་ཡ་རེད་བརྩི་གི་ཡོད་རེད། པ་ཕའི་ལས་ཀ་བཞག་ནས་གཞན་པ་ཞིག་བྱས་སོང་ཟེར་ར་བྱེད། སྤྱི་ཚོགས་ཀྱི་ནང་ལ་ལས་ཀ་ག་རེ་ཡིན་ནའི་ཕ་རྒྱུད་བུ་འཛིན་བྱས་ནས་བྱས་འགྲོ་དུས་སྐབས་ལ་ཡ། སྒྱུ་རྩལ་གྱི་རིགས་དེ་ཚོ་ཡང་ཉམས་ཀྱི་ཡོད་མ་རེད། པ་ཕས་སྤུ་གུ་ལ་བསླབ། སྤུ་གུས་སྤུ་གུ་ལ་བསླབ་དུས་བྱས་ནས། རི་མོ་འབྲི་མཁན་ཡིན་ནའི་འདྲ་འདུག་སྐུ་འདྲ་བཞེངས་མཁན་ཡིན་ནའི་འདྲ་འདུག་སྨན་པ་ཡིན་ནའི་འདྲ་འདུག་དེ་ཁོ་རང་ཁོ་རང་ཚོའི་མི་རྒྱུད་ཀྱི་སྒྱུ་རྩལ་དེ་གཅིག་ནས་གཅིག་བརྒྱུད་དེ་མ་ཉམས་པ་གནས་ཐུབ་ཀྱི་རེད། དེ་ལས་ལྷག་པ་ཅིག་ལ་ཡང་སྤྱི་ཚོགས་ཀྱི་ནང་ལ་ལས་མེད་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དེ་རིང་སང་ཉིན་རྒྱལ་ཁབ་ཚང་མའི་ནང་ལ་སློབ་ཐོན་ལས་མེད་ཟེར། སློབ་གྲྭ་ཐོན་ནས་ལས་ཀ་མེད་པ་མང་པོ་ཞིག་ལབ་དུས་སྐབས་ལ་སྤྱི་ཚོགས་ཀྱིས་འདི་ལ་བརྩི་གི་འདུག་ཨང་། ག་རེ་ཞུ་དགོས་རེད། དཀའ་ངལ་རེད་ཅེས། ལྷག་པར་དུ་གཞུང་དེ་ཚོ་ལ་ཡང་ཁོ་ཚོའི་སྐབས་ལ་ལས་མེད་མང་རུ་ཕྱིན་པ་རེད། ཁོ་ཚོས་ལས་ཀ་སྤྲད་ཐུབ་མ་སོང་ཟེར་དེ་སྐྱོན་བརྗོད་བྱེད་ཡ་ཅིག་རེད་པ། དེ་དེང་རབས་ཀྱི་སྤྱི་ཚོགས་ནང་ཡོང་བ་ཅིག་རེད་མ་གཏོགས། རྒྱ་གར་གྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལ་ལོ་གཞོན་པ་ལས་མེད་ལྷག་ཡ་གང་ཡང་ཡོད་མ་རེད། སོ་སོ་པ་ཕའི་ལས་ཀ་ག་རེ་ཡིན་ནའི་དེ་བྱས་ཤེས་བྱ་ཅིག་འགྲོ་བ་རེད། ད་མཛའ་བོ་བུ་མོ་རྒྱ་མཚོ་ནང་ཕྱིན་པ་ཡིན་ན་ཡང་བསྐྱར་པ་ཕ་ནང་བཞིན་ཤི་གི་རེད་བསམ་ནས་ཨ་མས་ཨ་མ་ལ་དྲིས་ནས། ངའི་པ་ཕ་ག་རེ་བྱེད་དགོས་རེད་ཟེར། ཁྱོད་པ་ཕ་ཚོང་རྩ་དེ་རྩ་དེ་མི་དེར་རྒྱག་དགོས་རེད། དགོས་མཁོ་གི་ནང་དགོས་མཁོ་གི་ཅ་ལག་དེ་འདྲས་གཅིག་ནས་ཉོས་གཅིག་ནས་བཙོང་བྱས་འདུག་སེ་བྱེད་དགོས་རེད། ཨ་ནི་ཁོས་ཨ་མའི་རྩ་ནས་པེ་ཤག་ཉུང་ཉུང་ཅིག་ལེན་བྱས། འདུག་སེ་ཚོང་རྩ་དེ་མི་དེ་བརྒྱབ་བྱས་ཁེ་བཟང་གང་རག་པ་དེ་དགོང་དག་ཨ་མའི་རྩར་རྩིས་བརྒྱབ་བྱས་འདུག་སེ་བསྡད་དུས་སྐབས་ལ། ཉི་མ་གཅིག་ཁོ་ཚོང་རྒྱག་འགྲོ་དུས་སྐབས་ལ་ཁོ་རང་གི་ལོ་ཟླ་ན་མཉམ་དེ་འདྲས་ཀྱི་ན་གཞོན་དེ་འདྲས་ཀྱིས་ཁོ་ལ་ཡ་ཁྲིད་སྐད་བརྒྱབ་ནས། ལྟོས་དང་ད་དེད་དཔོན་ཆེན་པོ་གི་སྤུ་གུ་ཅིག་སྲང་ལམ་ཅིག་ལ་ཡ་ཚོང་རྩ་དེ་མི་རྒྱག་མཁན་བྱས་བསྡད་ཀྱི་འདུག་ཟེར་ནས་གད་མོ་ཤོར་བྱས་འདུག་སྨད་ར་བཏང་བ་རེད། ཁོས་ག་རེ་ཟེར་ནས། རེད། ཁྱེད་རང་ཧ་མ་གོ་མིན། ཁྱེད་རང་པ་ཕ་ ཚོང་པ་500་600་ཁྲིད་ནས་འགྲོ་མཁན་གྱི་རྒྱ་མཚོའི་དེད་དཔོན་རེད། རྗེས་མ་གྲུ་གཟིངས་ཞིག་ནས་ཚུར་ལོག་མ་ཐུབ་པ་རེད། ནི་ལམ་སང་ཨ་མའི་རྩར་ཕྱིན། དེ་ཨ་མ་ལ་ཡར་རྒྱབ་འདྲེ་བརྒྱབ་བྱས་ད་ང་ལམ་སང་རྒྱ་མཚོར་འགྲོ་གི་ཡིན། དེ་ཨ་མས་དེ་མ་འགྲོ་ཟེར་ག་ཚོད་ལབ་པ་ཡིན་ནའི་མ་ཉན་པ་བྱས། མཐའ་མ་དེ་ལ་ཨ་མའི་ནང་གི་སྒོ་འགྲམ་ལ་ཡར་ཉལ་ནས་བཀག་བསྡད་པའི་སྐབས་ལ། ཨ་མའི་མགོ་ལ་རྡུང་རྒྱག་གཞུས་བྱས་ཕྱིན་པ་རེད། ཕྱིན་ནས་དེ་རྒྱ་མཚོ་ནང་ལ་དྲན་དྲན་གྱི་ཚོང་པ་ཚོས་ཁྲིད་བྱས་ཕྱིན། ཡང་གྲུ་གཟིངས་ཞིག་གླིང་ཕྲན་གྱི་ནང་ལ་སླེབས། ད་གླིང་ཕྲན་དེ་ནང་ལ་ཡང་ཉི་ཚེ་བའི་དམྱལ་བ་མང་པོ་ཅིག་མཐོང་། ཉི་ཚེ་བའི་དམྱལ་བའི་ཁོངས་ནང་ལ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་ནང་ལ་མཛའ་བོའི་བུ་མོ་ཟེར་ཡ་དེ་གཅིག་རེད། འོ་དེ་ཚོའི་ཉི་ཚེ་བའི་དམྱལ་བའི་ནང་ལ་ལྷོ་ཕྱོགས་ནས་ལྷོ་ཕྱོགས་ལ་ཕྱིན། ལྕགས་ཁང་པའི་དེ་འདྲའི་ནང་ལ་ཕྱིན་འདུག་ཅེས་བལྟས་པའི་སྐབས་ལ། དམྱལ་བ་གཅིག་གི་ནང་ལ་ཡང་མི་གཅིག་ལྕགས་ཁང་པའི་ནང་ལ་ལྕགས་སྒྲོག་གིས་བསྡམས་ནས་བཞག་པ་ཅིག་མགོའི་སྒང་ལ་ཡང་འཁོར་ལོ་འཁོར་ནས་ལྕགས་འཁོར་ལོ་ཅིག་འཁོར་ནས་ཨ་ནི་མགོའི་ཀླད་པ་བཅས་གང་ག་པས་དཀྲུགས་བྱས་མགོ་ཞེ་པོ་ཅིག་གཟིར་རྒྱག་ཡ་ཅིག་འོ་དེ་འདྲའི་གི་སྡུག་བསྔལ་ཅན་ཅིག་མཐོང་བ་རེད། དེ་མཐོང་དུས་སྐབས་ལ་ཡང་ནི་ཁྱེད་རང་ག་རེ་བྱས་ནས་འདི་འདྲས་ཆགས་པ་རེད་ཟེར་དྲིས་པའི་སྐབས་ལ་ཡང་། ཨ་ནི་ངས་ཨ་མའི་ཁ་ལ་མ་ཉན་པ་བྱས་ནས་ཨ་མའི་མགོ་ལ་རྡུང་རྒྱག་གཞུས་བྱས་ཕྱིན་པ་ཡིན། ཨ་ནི་དེའི་དབང་གིས་ང་འདིར་ཅིག་བྱས་ད་ད་ལྟ་དུས་རྒྱུན་རིང་པོ་ཅིག་གི་བར་དུ་ལོ་གྲངས་སྟོང་ཕྲག་མང་པོའི་བར་དུ་སྡུག་བསྔལ་འདི་མྱོང་ཟིན་པ་ཡིན། ད་དུང་ཡང་ལོ་གྲངས་སྟོང་ཕྲག་མང་པོ་སྡུག་བསྔལ་འདི་མྱོང་གི་རེད། མྱོང་དགོས་རེད། ལབ་པའི་སྐབས་ལ་ཡ། མཛའ་བོའི་བུ་མོའི་བསམ་བློ་ནང་ལ། མི་དེ་ལ་ཡ་དམིགས་པའི་སྙིང་རྗེ་ཆེན་པོ། ཤུགས་ཆེན་པོ་ཞིག་སྐྱེས་ནས། ད་གང་དྲག་ཁོའི་ཀླད་ནད་དེ་ངས་སེལ་ཐུབ་པ་བྱུང་ན། བསམ་པ་རབ་ཅིག་བྱུང་བ་རེད། ད་ཁོའི་ཀླད་པའི་ན་ཚ་དེ་ངས་སེལ་ཐུབ་པ་ཅིག་བྱུང་ན་བསམ་པའི་བསམ་བློ་དེ་རྒྱུད་ལ་སྐྱེས་པ་ཙམ་གྱིས་དེའི་ནུས་པས། ད་ལྟ་མི་དེའི་མགོ་ལ་འཁོར་བསྡད་པའི་ལྕགས་འཁོར་ལོ་དེ་བར་སྣང་ལ་ཡར་ཕྱིན། བར་སྣང་ནས་སྒྲ་ཅིག་བྱུང་ནས་ད་མི་དེ་ཐར་རེད། འདི་གསར་པ་དེ་བཅུག་ཤིག་ཅེས་ནས་དེ་མཛའ་བོ་བུ་མོ་མི་དེའི་ཚབ་ལ་བྱས་ནས་དེ་མགོ་ལ་འདུག་བྱས་ནས་འཁོར་ལོ་དེ་འཁོར། འཁོར་ལོ་འཁོར་བའི་སྐབས་ལ་སྡུག་བསྔལ་གྱི་ཚོར་བ་ཤུགས་མེད་ཤུགས་དྲག་པོ་ཅིག་ད་ཡོང་གི་རེད་བ། མགོ་ལ་འཁོར་ལོ་འཁོར་ནས་ཀླད་པ་དེ་གང་ག་དཀྲུགས་ཡོང་དུས་སྐབས་ལ་སྡུག་བསྔལ་ཚོར་བ་ཤུགས་དྲག་པོ། དམྱལ་བའི་རིགས་དེ་ལ་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་ག་ཚོད་མྱོང་པ་ཡིན་ནའི་སྲོག་དང་བྲལ་ཡོད་མ་རེད། ལས་ཀྱི་འབྲས་བུ་མ་ཟད་པར་སྲོག་དང་བྲལ་བར་མི་འགྱུར་རོ་བྱས་ནས་གསུངས་འདུག་ཨང་། ཚ་དམྱལ་ལ་སྐྱེ་མཁན་དེ་ཚོས་གཞན་པ་ཕར་བཞག་ནས་ཁྲག་གི་ཐིགས་པ་རེ་རེ་ལྕགས་སྲེག་གི་ས་གཞི་སྒང་བོ་སོང་ནས་དེ་ཡ་གི་ཁུར་ནས་བསྡད་པ་དེ་ལ་ཚོར་བ་མྱོང་ཡ་ཡོད་པ་ཅིག་ད། དེ་ཡིས་ལས་མ་ཟད་བར་དུ་མི་སྐམ་པ་ཅིག་བསྡད་ཡོད་རེད་ཨང་། དེ་ཚོར་ཅིག་མགོ་ལ་ཡ་ག་ཚོད་ལྕགས་འཁོར་ལོ་བསྐོར་བ་ཡིན་ནའི་སྲོག་དང་བྲལ་ཡོད་མ་རེད། འོ་འདུག་བྱས་དེ་ནས་སྡུག་བསྔལ་གྱི་ཚོར་བ་ཤུགས་ཆེན་པོ་མྱོང་པའི་སྐབས་ལ་ཡ་མཛའ་བོའི་བུ་མོའི་བསམ་བློ་ནང་ལ། ད་ང་དང་ང་ལྟ་བུའི་མ་ལ་གནོད་པའི་ལས་བྱེད་མཁན་སེམས་ཅན་གྲངས་མེད་པ་ཅིག་ཡོད་པ་ཐག་ཆོད་པ་རེད། དེ་ཚོ་ཚང་མའི་སྡུག་བསྔལ་དེ་ངའི་སྡུག་བསྔལ་འདིའི་གོ་ཆོད་པ་བྱུང་ན། ངའི་སྡུག་བསྔལ་འདི་ཡིས་གཞན་པ་ཚོའི་སྡུག་བསྔལ་ཚབ་བྱེད་ཐུབ་པ་སེལ་ཐུབ་པ་བྱུང་ན་བསམ་པའི་བློ་ཅིག་སྐྱེ་བ་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་། དེའི་བསོད་ནམས་ཀྱིས་ལམ་སང་མཛའ་བོའི་བུ་མོ་དམྱལ་བ་དེ་ནས་ཐར་བ་རེད། ལྕགས་འཁོར་ལོ་དེ་ནམ་མཁའ་ལ་ཡར་འཕགས་ནས་མགོ་དེ་བྱས་སོས་བྱས་ནས་ལམ་སང་དེ་ནས་ཐར་འགྲོ་བ་རེད། བྱས་ཙང་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་ཟེར། བྱུང་བ་དེ་ལ་སྦྱར་ནས་ཕན་འདོགས་བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན། བསོད་ནམས་དཔག་མེད་ལྡན་པ་དེ་ག་འདྲས་སུ་འགྲུབ་དགོས་པ་རེད་ཟེར་ན། དེ་ལ་བརྟེན་ནས་ད་མ་ལ་གནོད་པ་བྱས་པ། མ་ལ་གནོད་པ་བྱས་པ་དེ་ད་ཧ་ལམ་ཉེ་བའི་མཚམས་མེད་ལྟ་བུ་ཅིག་རེད་པ། སྡིག་པ་ཁོ་རང་གི་ཤུགས་ཆེ་ཆུང་གང་བྱས་པ་ཡིན་ན། ཕ་ལ་གནོད་པ་དང་མ་ལ་གནོད་པ་བྱས་ཏེ། ཕ་བསད་པ་དང་མ་བསད་པ་ཟེར་མཚམས་མེད་ཀྱི་ལས་རེད། ད་མ་བསད་པ་ཡིན་ན་ཡང་གུས་ཞབས་མེད་པ་དང་། ཅིག་རྩིས་མེད་བཏང་ནས་སེམས་ལ་གནོད་པའི་ལས་ཀ་བྱས་འདུག་ཟེར་བ་ཡིན་ན། སྡིག་པ་ཧ་ཅང་ཤུགས་ཆེན་པོ་བསགས་པ་རེད་དེ། དེ་འདྲ་བའི་སྡིག་པ་དེ་ཡང་སེམས་ཅན་གཞན་གྱི་ཀླད་ནད་བསལ་བའི་ཕན་འདོགས་ཀྱི་བསམ་པ་དེའི་དབང་གིས། སྡིག་པ་དེ་བྱང་ནས། ད་ད་གི་ལྟ་མ་སྡིག་པ་བདེ་བླག་ཏུ་བྱང་ཟེར་ཡ་དེ་ཚོ་ལ་འདི་ཡར་སྦྱར་ན་འགྲིག་ཡ་རེད། དེ་རེད། དེ་འདྲ་ཡིན་པ་ཡིན་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཟེར་དུས་སྐབས་ལ། ལས་ངན་པ་གཅིག་གི་འབྲས་བུའི་ངོ་བོར་གྱུར་པའི་སྡུག་བསྔལ་གཅིག་བསལ་བ་ཡིན་བསམ་དགོས་པ་མ་རེད་པ། སྐྱེ་བ་ཐོག་མ་མེད་པ་ནས་བསགས་ཤིང་གསོག་པར་འགྱུར་བའི་ལས་ངན་པ་ཐམས་ཅད་ཀྱི་འབྲས་བུའི་སྡུག་བསྔལ་རེ་རེ་བཞིན་དུ་སེམས་ཅན་རེ་རེའི་མི་བདེ་བ་གང་ཡོད་པ་བྱས་ཏེ་བསལ། སེམས་ཅན་རེ་རེ་ལ་ཡང་ཡོན་ཏན་དཔག་ཏུ་མེད་པ་གང་བསྒྲུབས་ཡོད་པ་དེ་སྒྲུབ་པར་འདོད་པས། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་བསམ་བློ་བྱང་ཆུབ་སེམས་དེ་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་སྨོས་མ་དགོས་པ་རེད། འདུག་སེ་རེད། ད་ས་བཅད་དང་པོ་དེ་ག་རེ་ཞུ་དགོས་རེད། དགེ་བ་སྒྲུབ་པའི་བྱེད་ལས་མཐའ་ཡས་པའི་རྒྱུ་མཚན་གྱིས་ཕན་ཡོན་མཐའ་ཡས་པ་སྒྲུབ་ཡ་འདུག་སེ་བྱས། ད་དེའི་ནང་གསེས་ཀྱི་ས་བཅད་གཉིས་པ། དེ་བས་ལྷག་པའི་ཕན་སེམས་གཞན་མེད་པ། ཕན་སེམས་ཐམས་ཅད་ཀྱི་ནང་ནས་དེ་ལྟ་བུའི་ཕན་སེམས། ད་ད་ལྟ་ཕན་སེམས་འདི་ག་རེ་ལབ་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་སྐད་ཆ་བཤད་དགོས་རེད། བྱང་ཆུབ་སེམས་སྐད་ཆ་བཤད་དུས་སྐབས་ལ་ག་དུས་ཡིན་ན་ཡང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་འདོད་པ། སངས་རྒྱས་ཀྱི་གོ་འཕང་རང་ཉིད་ཀྱིས་བསྒྲུབས་ནས་དེ་ཡིས་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ལ་བརྟེན་ནས། མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡ་དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་རེད་བ། ད་ལྟ་ཁ་སང་ནས་ཚར་མང་པོ་ཞུས་ཚར་བ་ཡིན། སྤྱིར་བཏང་ད་ཡོངས་གྲགས་རེད་ཅི་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། གང་གཱའི་ད་ཆ་ཅན་འདོན་བསྡད་ཡ་དེ་རེད་བ། འོ་ད་དེ། བྱང་ཆུབ་ཀྱི་སེམས་ལས་ལྷག་པའི་ཕན་སེམས་གཞན་མེད་པ། དཔེར་ན་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་ལྟ་བུ་ཞིག་ལ་མཚོན་པ་ཡིན་ན་ཡང་། བྱམས་པ་དང་སྙིང་རྗེའི་བསམ་བློ་ཅིག་ཡོད་རེད་དེ། དམིགས་པའི་ཡུལ་དེ་སེམས་ཅན་ཐམས་ཅད་བཟུང་ཐུབ་ཀྱི་ཡོད་མ་རེད་པ། སེམས་ཅན་ཚད་མེད་པ་བཟུང་ཐུབ་ཀྱི་ཡོད་ན་ཡང་སེམས་ཅན་ཐམས་ཅད་བཟུང་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་དམིགས་པའི་ཡུལ་དུ་སེམས་ཅན་ཐམས་ཅད་བཟུང་བ་ཡིན་ཙང་སྙིང་རྗེ་ཆེན་པོ། ད་དེ་ལྟ་བུའི་སེམས་ཅན་རེ་རེའི་སྐྱོན་དཔག་ཏུ་མེད་པ་བསལ་ནས་ཡོན་ཏན་དཔག་ཏུ་མེད་པ་སྒྲུབ་ཡག་གི་བསམ་བློ་དེ་ཕའམ་ཡང་ན་མ་ཡང་རུང་། སུ་ལའང་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ད་སུ་ལའང་འདི་འདྲའི་ཕན་སེམས་ཡོད་ཟེར་ཡ་དེ་དྲི་བའི་ཚིག་རེད། ད་ང་ཚོས་བོད་སྐད་དང་ལེགས་སྦྱར་སྐད་ནང་ལ་དྲི་རྟགས་བཀོད་པའི་ལུགས་སྲོལ་སྐད་ཡོད་མ་རེད་པ། ལྷ་དང་བདེན་པར་སྨྲ་བའི་དྲང་སྲོང་རྣམས་ཀྱང་རུང་། ཚད་མེད་པ་བཞིར་གནས་པའི་ཚངས་པ་ལ་ཡང་། ཚངས་པ་དང་ཚངས་པ་ཆེན་པོ་ཟེར་ཡ་དེ་ཚད་མེད་བཞི་བསྒོམས་པ་ལ་བརྟེན་ནས་གཅིག་ཡོད་རེད་པ། དེ་འདྲ་བའི་ཚད་མེད་བཞི་ལ་གནས་པའི་ད་གང་ཟག་དེ་ཚོ་ལ་ཡང་། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་ཡང་ཡོན་ཏན་དཔག་ཏུ་མེད་སྒྲུབ་པར་འདོད་པའི་བློ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། རང་གི་བུ་ལ་བརྩི་བའི་ཕ་དང་མ་དེ་འདྲས་ཀྱིས་རང་གི་བུ་ཡི་དོན་དུ་སྐྱོན་ཐམས་ཅད་བསལ་ཡོན་ཏན་ཐམས་ཅད་སྒྲུབ་པའི་ཕན་འདོད་དེ་བསམ་པ་དེ་ཅི་ཡོད་མ་རེད། ལྷ་དང་དྲང་སྲོང་དུ་ལ་ཡོད་མ་རེད། དྲང་སྲོང་ཞེས་པ་དེ་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྐབས་ལ་ལྟ་གྲུབ་གཞན་དག་གི་བརྒྱུད་ནས་བསམ་གཏན་དང་གཟུགས་མེད་ཀྱི་མངོན་ཤེས་ལ་སོགས་པ་སྒྲུབ་བྱས། ཨ་ནི་ཅིག་མངོན་ཤེས་དུ་རི་རབ་ཡོད་མཁན་དེ་འདྲའི་གི་རིགས་ལ་ཡང་དྲང་སྲོང་དྲང་སྲོང་ཟེར་ནས་ལབ་དགོས་རེད། སྤྱིར་བཏང་སངས་རྒྱས་ལ་ཡང་དྲང་སྲོང་ཆེན་པོ་ཞུ་བའི་སྐབས་ཡོད་རེད། ད་དེ་རྒྱ་གར་གྱི་ཕལ་སྐད་ཡོངས་གྲགས་ཅིག་སྐབས་དེ་ཚོ་འདུག་སྦྱར་ཡོང་བ་ཅིག་མ་གཏོགས། སྤྱིར་བཏང་ལྷ་དང་དྲང་སྲོང་ཟེར་དུས་སྐབས་ལ། ད་ལྷ་གི་ནང་ལ་ཚངས་པ་དང་བརྒྱ་བྱིན་ལ་སོགས་པ། དཔེར་ན་ཚངས་པ་ལྟ་བུ་ཡིན་ན་ཚངས་པའི་གནས་ཀྱི་ལྷ་དེ་བྱས་ཏེ། ཚད་མེད་བཞིའི་ཉམས་མྱོང་ཡོད་མཁན་འདྲ་བརྩི་དགོས་རེད་བ། ཚངས་པ་ལ་ཡང་འདི་ཡོད་དམ། ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་དང་། ལྷ་ཡི་དབང་པོ་ཚངས་པ་དང་། དཀའ་ཐུབ་ལ་གནས་པའི་དྲང་སྲོང་འོ་འདི་ཚོ་ལས་འདི་འདྲས་ཀྱི་སེམས་ཅན་རེ་རེ་ཡི་སེམས་ཅན་ཐམས་ཅད་ཀྱི་སྐབས་འདི་སེམས་ཅན་རེ་རེ་ཞེས་པ་རེ་རེ་བཞིན་ནས་བགྲང་ཡོང་དུས་སྐབས་ལ་གཅིག་ཀྱང་མ་ལུས་པ་འོ་དེ་གསུང་གི་ཡོད་རེད་པ། འདི་འདྲ་ཡིན་ཙང་། ཕན་སེམས་འདི་ལྟ་བུ་འཇིག་རྟེན་ན། བུ་ལ་ཕན་པར་འདོད་པའམ། བུ་ལ་ཕན་པར་འདོད་པ་ཕའམ་ཡང་ན་མ་ཡིན་རུང་གང་ཟག་གཞན་སུ་ལ་བདེ་བ་མཆོག་སྒྲུབ་པ་འདི་འདྲ་བའི་ཕན་སེམས་ག་ལ་ཡོད། ལྷ་དང་བདེན་པར་སྨྲ་བའི་དྲང་སྲོང་རྣམས་ཀྱང་རུང་ཚད་མེད་པ་བཞི་གནས་པའི་ཚངས་པ་ལ་ཡང་ཕན་སེམས་འདི་འདྲ་ཡོད་པ་མེད་དོ། འོ་དེ་རེད། བྱས་ཙང་འདི་ཡི་ག་རེ་ཟེར་དགོས་རེད། ད་ལྟ་ས་བཅད་འདི་འདི་འདྲ་བའི་ལྷག་པའི་ཕན་སེམས་འདི་འདི་ལས་ལྷག་པའི་ཕན་སེམས་གཞན་མེད་པ་ཟེར་ཡ་འདི་ས་བཅད་འདི་འདུག་སེ་རེད། ད་གསུམ་པ། སེམས་ཅན་རྣམས་ལ་འདི་འདྲ་བའི་ཕན་སེམས་རང་གི་དོན་དུ་ཡང་མ་མཆིས་པ། སེམས་ཅན་གཞན་པ་ལ་ཡང་བྱང་ཆུབ་སེམས་དཔའི་གཞན་ལ་ཕན་པའི་སེམས་སྐྱེས་པ་ནང་བཞིན་གྱིས་ཁོ་རང་ཚོ་རང་ལ་ཕན་པའི་སེམས་དེ་འདྲའི་སྐྱེ་མྱོང་བ་རེད་པས་ཟེར་ན་དེ་སྐྱེ་ཡོད་མ་རེད། ད་དེ་རྟོག་པའི་མཐའ་བཟུང་གིས་སྒྲུབ་ཀྱི་ཡོད་རེད་པ། སེམས་ཅན་དེ་དག་ཉིད་ལ་དངོས། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པའི་སེམས་ཅན་གཞན་པ་དེ་ཚོས་དེའི་སྔོན་ལ་ཡང་རང་གི་དོན་དུ་རང་ཉིད་སྐྱོན་ཐམས་ཅད་དང་བྲལ་བ་ཅིག་བྱེད་ཡག་དང་། རང་ཉིད་ཡོན་ཏན་ཐམས་ཅད་ལྡན་པ་བྱེད་ཡག་གི་བསམ་བློ་དེ་འདྲས་ཅིག་རྨི་ལམ་ནང་ལ་སྐྱེ་ཡོད་མ་རེད། རྨི་ལམ་དུ་ཡང་མ་རྨིས་ན། ད་དེ་རྨི་ལམ་ནང་ཡང་མ་སྐྱེས་ཟེར་ཡ་དེ། ཡུལ་ལུང་མང་པོ་ཅིག་གི་ཕལ་སྐད་ཀྱི་ནང་ལ་གཏམ་དཔེ་བཟོ་འདྲ་ཅིག་ཡོད་རེད། ང་ཚོ་བོད་པའི་སྐད་ཆ་བཤད་དུས་སྐབས་ལ་ད་དེ་ངའི་རྨི་ལམ་ནང་ལ་རྨིས་མ་སོང་ཟེར་ཡ་དེ་བོད་ཀྱི་སྔ་མའི་སྐད་ཆ་ནང་ལ་བཤད་སྲོལ་ཡོད་པ་ཅིག་རེད། ད་ག་ནང་བཞིན་རྒྱ་གར་གྱི་ལེགས་སྦྱར་གྱི་སྐད་ལ་སོགས་པ་དེ་ཚོ་ནང་ལ་ད་རྨི་ལམ་ནང་བྱུང་ཡོད་མ་རེད་ཟེར་སྐབས་ལ་ད་དཔེ་ག་དུས་ཡང་བྱུང་མེད་པའི་ད་ག་ཡ་བཟོ་འདྲ་ཅིག་རེད། སེམས་ཅན་དེ་དག་ཉིད་ལ་དངོས། རང་གི་དོན་དུ་འདི་འདྲའི་སེམས། འདི་འདྲའི་སེམས་ཟེར་ཡ་དེ་ཡང་བསྐྱར་བྱང་ཆུབ་སེམས་རང་ལ་བཟུང་དགོས་ཡ་ཅིག་རེད། འདི་ད་ལྟ་ག་རེ་བཤད་པ་ཟེར་ན། ཡོན་ཏན་ཚད་མེད་པར་སྒྲུབ་ཡ། མི་བདེ་བ་དཔག་ཏུ་མེད་པ་སེལ་ཡ། ད་མ་ལུས་པ་སེལ་ཡ། ཡོན་ཏན་དཔག་ཏུ་མེད་པ་སེལ་ཡ། དཔག་ཏུ་མེད་པ་དེ་མ་ལུས་པ་ལ་སྐབས་འདི་གོ་དགོས་ཡ་ཅིག་རེད། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་སེལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་ཏུ་མེད་སྒྲུབ་པར་འདོད་པ་གསུངས་དུས་སྐབས་ལ། བྱང་ཆུབ་སེམས་མེད་མཁན་གྱི་སེམས་ཅན་དེ་ཚོས་རང་གི་དོན་དག་ལ་ཡང་། རང་ཉིད་ཀྱི་མི་བདེ་བ་དཔག་ཏུ་མེད་པ་སེལ་བར་འདོད་པ་དང་། རང་ཉིད་ཀྱི་ཡོན་ཏན་རང་ཉིད་ལ་ཡོན་ཏན་དཔག་ཏུ་མེད་པ་སྒྲུབ་པ། ད་གང་ལྟར་མདོར་བསྡུས་ནས་ལབ་པ་ཡིན་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་ངོ་བོ་ལ་སྒྲུབ་ཡག་གི་བསམ་བློ་དེ། གཞན་གྱི་དོན་དག་ལ་སྐྱེ་ཡ་ཕར་བཞག་ནས་རང་གི་དོན་དག་ལ་སྐྱེ་ཡོད་མ་རེད། ད་དེ་དོན་དག་རྡོག་རྡོག་རེད་ཅི་རེད། སེམས་ཅན་དེ་དག་ཉིད་ལ་དངོས་རང་གི་དོན་དུའང་འདི་འདྲའི་ཕན་སེམས་རྨི་ལམ་དུ་མ་རྨིས་ན་གཞན་གྱི་དོན་དུ་ད་ག་ལ་བྱེད་མ་མྱོང་། ད་བཞི་པ་དེ་རེད། མཇུག་བསྡུས་ནས་བསྔགས་པ་དེ། མཇུག་བསྡུས་ནས་བསྔགས་པ་ཟེར་དུས་སྐབས་ལ་མཇུག་བསྡུས་ནས་འདི་ཚོ་ལ་བསྟོད་པ་ཕུལ་ཡ་དེ་རེད། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཀྱིས་འཁྲུངས། སེམས་ཅན་གཞན་དག་གི་དོན་དུ་ཡང་སྐད་ཅིག་ཙམ་ཡང་མི་འབྱུང་བའི་བྱང་ཆུབ་སེམས་དཔའ་རྣམས་ལ། སེམས་ཅན་གཞན་དག་རང་གི་དོན་དུ། རང་གི་དོན་དུ་ཡང་སྐད་ཅིག་ཙམ་ཡང་མི་འབྱུང་བའི་བྱང་ཆུབ་སེམས་དཔའ་རྣམས་ལ་སེམས་ཅན་མཐའ་དག་གི་བདེ་བ་སྒྲུབ་པ་དང་སྡུག་བསྔལ་སྤོང་བའི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་སེམས་གང་ཞིག་སེམས་ཀྱི་རིན་ཆེན་ཁྱད་པར་འཕགས་པ་འདི་སྔོན་མེད་པའི་རྨད་དུ་བྱུང་བ་ངོ་མཚར་ཞིག་འཁྲུངས་པ་སྟེ། འདི་ལ་གཞན་དག་གིས་ཀྱང་ངོ་མཚར་བཟུང་ནས་འབད་པར་བྱའོ། སྔ་ན་མེད་པའི་རྨད་ཀྱིས་འཁྲུངས། འོ་འདུག་སེ་རེད། གཞན་དག་རང་གི་དོན་དུ་ཡང་མི་འབྱུང་སེམས་ཅན་དོན་སེམས་གང་། མི་གཞན་པ་ཚོས་བྱང་ཆུབ་སེམས་མ་སྐྱེས་པའི་གང་ཟག་དེ་ཚོས་རང་གི་དོན་དག་ལ་ཡང་བསམ་བློ་ནང་ལ་འཁོར་མ་མྱོང་བའི་ སེམས་ཅན་གྱི་དོན་རླབས་ཆེན་པོ་ཅིག་བྱེད་ཡག་གི་འཁོར་བླངས་པའི་སེམས་ཀྱི་རིན་པོ་ཆེ། ད་སེམས་ཀྱི་ཁྱད་པར་རིན་པོ་ཆེ་ཞེས་པ་དེ་རིན་ཐང་ཆེན་པོའི་སྐད་ཆ་རེད་པ། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཀྱིས་འཁྲུངས། བྱང་ཆུབ་སེམས་མ་སྐྱེས་པའི་གོང་ལ་མེད་པ། ཆོས་ལ་འདུན་པ་ཡོད་མཁན་གྱི་ཐར་པ་དོན་གཉེར་ཡོད་མཁན་གྱི་ཉན་ཐོས་དང་རང་སངས་རྒྱས་ཚོ་ལ་ཡང་མེད་པ། རྨད་ཅིག་ཟེར་དུས་སྐབས་ལ། ཁྱད་པར་དུ་འཕགས་པ། རྨད་དུ་བྱུང་བ་ཟེར་ཡ་དང་ཕུལ་དུ་བྱུང་བ་ཟེར་ཡ་ཕུལ་དང་རྨད་གཉིས་པོ་དོན་དག་གཅིག་པ་རེད། ཕུལ་དུ་བྱུང་བ་ཟེར་དུས་སྐབས་ལ། དེ་ལས་ལྷག་པའི་དངོས་པོ་གཞན་མེད་པ། རྩེ་ཕུད་ཟེར་ཡ་དེ་འོ་འདུག་སེ་རེད། དེ་རྨད་ཀྱིས་བྱུང་། ད་རྨད་ཟེར་ཡ་དེ་རྒྱ་དཔེ་ནང་ལ་ཡང་ཚིག་གཞན་པ་དེ་འདྲའི་ཡོང་གི་ཡོད་འདུག་དེ་ཡིན་ནའི་རྒྱ་འགྲེལ་ཚོའི་ནང་ལ་རྨད་ཟེར་ཡ་དེ་ད་ག་རང་ཚིག་འགྲེལ་རྒྱབ་པའི་ཡོང་གི་འདུག་འོ་དེ་བྱས་ད་དེ་གི་སྨོན་སེམས་ལ། ཕན་ཡོན་འབྱུང་བའི་རྒྱུ་མཚན་བྱས། ལུང་དགོས་པ་བྱས། གཉིས་པ་རིགས་པས་སྒྲུབ་པ་ལ་ཡང་། སྨོན་སེམས་ལ་ཕན་ཡོན་ཐོབ་པའི་འཐད་པ། འཇུག་སེམས་ལ་ཕན་ཡོན་ཐོབ་པའི་འཐད་པ་གཉིས་བྱས། ད་དང་པོ་སྨོན་སེམས་ལ་ཕན་ཡོན་ཐོབ་པའི་འཐད་པ་བྱས་འཐད་པ་དེ་ལས། དགེ་བ་སྒྲུབ་བྱེད་ཀྱི་ལས་མཐའ་ཡས་པའི་ཕན་ཡོན་བསམ་པ་དང་། དེ་ལས་ལྷག་པའི་ཕན་སེམས་གཞན་མེད་པ་དང་། སེམས་ཅན་གཞན་རྣམས་ལ་དེ་འདྲའི་ད་ཕན་སེམས་མ་མཆིས་པ། འདོད་དེ་བསྔགས་པ་བཅས་ཏེ་འདུལ་བ་བྱས། ད་གཉིས་པ་འཇུག་སེམས་ཀྱི་སྐོར་དེ་རེད། རྩ་བའི་ས་བཅད་གཉིས་པ། འཇུག་སེམས་ལ་ཡང་། འཇུག་སེམས་ལས་ཐོབ་པའི་ཕན་ཡོན་དེ་ཚོ་གོང་དུ་བཤད་པ་བྱས་ཏེ་འཐད་པའི་རྒྱུ་མཚན་ལ་ཡང་། ས་བཅད་གསུམ་བྱས། དངོས་བྱས། དེའི་འཐད་པ་བྱས། དོགས་པ་སེལ་བ་བྱས། དངོས་ཟེར་དུས་སྐབས་ལ་དང་པོ་འཐད་པ་སྒྲུབ་པའི་དོན་དེ་བྱས། དེའི་འཐད་པ་ཟེར་དུས་སྐབས་ལ་དེའི་སྒྲུབ་བྱེད་དེ་བྱས། ཨ་ནི་གསུམ་པ་དེ་དེ་ལ་དོགས་པ་སེལ་བ་བྱས་ནས། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཕྱེ་བྱས་འདུག་ཟིན་པ་རེད། ད་གསུམ་གྱི་དང་པོ་དངོས་དེ་རེད། འཇུག་སེམས་ལས་ཐོབ་པའི་ཕན་ཡོན་འཐད་པའི་རྒྱུ་མཚན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། ད་དེ་དངོས་ཟེར་དུས་སྐབས་ལ་དངོས་ཡོད་གནས་སྟངས་ཀྱི་བབ་བཤད་པ་རེད་ཅི་རེད། དང་པོའི་ག་རེ་ཟེར་དགོས་རེད། Statement རེད་པ་ཅིག་ད་སྔོན་གྱི་འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། སྨོན་པའི་སེམས་ལ་ཡང་གོང་དུ་བཤད་པའི་ཕན་ཡོན་དེ་བཤད་དེ་ཡོད་པ་ཡིན་ན། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པའི་འཇུག་པའི་སེམས་ནི་དེ་ལས་ཀྱང་ཁྱད་པར་དུ་འཕགས་པ་རེད། འགྲོ་བ་ཐམས་ཅད་ཀྱི་འགྲོ་བ་ཀུན་གྱི་ཟེར་བ་འགྲོ་བ་ཐམས་ཅད་ཀྱི། མངོན་པར་དགའ་བའི་རྒྱུ་དེ་ག་རེ་རེད་ཟེར་ན། མངོན་མཐོ་དང་ངེས་ལེགས་གཉིས་པོ་དེ་རེད། སེམས་མཐའ་དག་གི་མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཆེད་དུ། སྡུག་བསྔལ་གྱི་ནད་འཇོམས་པའི་སྨན་གྱི་རྩིར་གྱུར་པ། སྡུག་བསྔལ་རྩིར་གྱུར་པ། རྩིར་ཟེར་དེ་གང་ཞུས་པ་ཡིན་ན། སྡུག་བསྔལ་འཇོམས་པའི་སྨན། རྩིར་གྱུར་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའི། དེ་ནི་སེམས་ཀྱི་བསོད་ནམས། སེམས་འཇུག་སེམས་ཀྱི་བསོད་ནམས་གང་ཡིན་པ་དེ་ལ་ཚད་ག་འདྲ་གཞལ་ཐུབ་ཀྱི་རེད། ཚད་གཞལ་དུ་མེད་པ་རེད། དཔེ་ཅན་གྱིས་ཞུས་པའི་མདོ། རྒྱལ་ཚབ་ཀྱིས་དྲངས་འདུག་པ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནས་དེ་བས་ལྷག་པར་འགྱུར། ད་ནམ་མཁའི་ཁམས་ཟེར་ཡ་དེ་མཐའ་མེད་པ་ཅིག་རེད་པ། ནམ་མཁའི་ཁམས་ལ་འདས་བར་དུ་ཡོད་རེད། དེ་ནས་ཕར་ཡོད་མ་རེད་ཟེར་ཡ་ཅིག་ཡོད་མ་རེད་པ། དེ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་ལས་ཐོབ་པའི་བྱང་ཆུབ་ཀྱི་འཇུག་པའི་སེམས་ལས་ཐོབ་པའི་བསོད་ནམས་དེ་བྱས་ཏེ། གལ་སྲིད་གཟུགས་སུ་གྲུབ་པ་འདྲ་པོ་ཅིག་ཡིན་ན། ཆོས་ཞུ་བ་ཆར་པའི་ནང་ལ་ཡོང་ཡ་ཡིན་ན། ཆར་པ་མེད་ས་ལ་ཕར་ཐག་རིང་ཙམ། ཆར་པ་ཡོད་ས་དེ་ནས་ཕར་ཕེབས་ན་འགྲིག་རེད། སྐད་གོ་ན་འགྲིག་རེད་པ། འོ་འདུག་བྱས། ད་འདི་ནང་ལ་འཇུག་སེམས་ཀྱི་ཕན་ཡོན་རྒྱས་པ་དེ་བྱས་ཏེ། བསླབ་བཏུས་དང་། བསླབ་བཏུས་ཀྱི་ནང་ལ་སྡོང་པོ་བཀོད་པའི་མདོ་དྲངས་ནས་གསུངས་ཡོད་རེད། ད་སྡོང་པོ་བཀོད་པའི་མདོའི་ནང་ལ་རྒྱ་ཆེན་པོ་ཞེ་དྲག་རེད། བྱང་ཆུབ་སེམས་ཀྱི་བསོད་ནམས་སྐོར་དེ། སྡོང་པོ་བཀོད་པའི་མདོ་ལ་ཐད་ཀར་གཟིགས་ནས་འགྲིག་གི་རེད། ཨ་ནི་ཡང་བསླབ་བཏུས་ནང་དྲངས་པ་དེ་གཟིགས་ནས་བསླབ་བཏུས་ཞི་བ་ལྷས་མཛད་པའི་དེ་ནང་ལ་འདི་དྲངས་ཡོད་རེད། ཇི་ལྟར་བཤད་པ་ནུས། འོ་དེ་ཡི་སྔོན་དུ་བྱས། ད་དེ་ཇི་ལྟར་གྲངས་ཇི་ལྟར་གཞལ་བ་ནུས་ཀྱི་རེད། གཞལ་བ་མི་ནུས་པའི་རྒྱུ་མཚན་གྱི་སྐོར་རེད་པ། དེ་འཐད་པ་དེ་ག་འདིར་སྒྲུབ་ཀྱི་རེད། ས་བཅད་གཉིས་པ། འཐད་པ་དེ་ག་འདིར་སྒྲུབ་ཀྱི་རེད་ཟེར་ན། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཁྱོད་ལས་ཆེས་ལྷག་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། འགྲོ་བ་ཐམས་ཅད་བསྐྱབ་པའི་དོན་དུ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་ཕན་སེམས་ཙམ། ད་དེ་སྨོན་པའི་བྱང་ཆུབ་སེམས་ལ་གསུང་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་པའི་ཕན་པའི་བསམ་པ་ཙམ་ཅིག་གིས་རྒྱུད་ལ་སྐྱེས་པ་ཡིན་ན། སངས་རྒྱས་བྱེ་བ་ཁྲག་ཁྲིག་གི་ཞིང་ལ་ཡང་མཆོད་པ་ཇི་སྙེད་ཡོད་པ་ཐམས་ཅད་ཀྱིས་སངས་རྒྱས་ཐམས་ཅད་ལ་མཆོད་པ་ལས་བསོད་ནམས་ཁྱད་པར་འཕགས་པ་རེད་ཟེར་ནས་ཏིང་ངེ་འཛིན་རྒྱལ་པོའི་མདོ་ལས་གསུངས་ཡོད་རེད། ད་ལུང་གིས་གྲུབ་པ་རེད། གསུངས་པ་ཡིན་ན། ཨ་ནི་དེའི་རྒྱུ་མཚན་གྱིས་སེམས་ཅན་མ་ལུས་པ་ཐམས་ཅད་ཀྱིས་བླ་ན་མེད་པའི་བདེ་བ་སྒྲུབ་པའི་དོན་དུ་སྒྲུབ་པ་ཉམས་ལེན་གྱི་བརྩོན་པ་རྒྱ་ཆེན་པོ་ལ་འབད་པ་ལ་བསོད་ནམས་མཐའ་ཡས་པ་ཡོད་པ་སྨོས་ཅི་དགོས་གསུངས། ད་དེ་སྟབས་བདེ་པོ་འདུག་ག། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་གྱུར་ཅིག་སྙམ་པའི་བསམ་པ་ཙམ། སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པ་ཡིན་ན་ཡང་། དེ་ལྟ་བུའི་སེམས་ཙམ་སྐྱེ་བ་དེ་ཡིས། སངས་རྒྱས་ཀྱི་ཞིང་ཐམས་ཅད་དུ། གྲངས་ལས་འདས་པའི་སངས་རྒྱས་བྱེ་བ་ཁྲག་ཁྲིག་ལ་ཡང་། སངས་རྒྱས་ཀྱི་ཞིང་ན་ཡོད་པའི་མཆོད་པའི་དངོས་པོ་ཇི་སྙེད་ཡོད་པ་ཐམས་ཅད་ཀྱིས་མཆོད་པ་ཕུལ་བ་ལས་ཀྱང་བསོད་ནམས་ལྷག་པ། བསོད་ནམས་ཁྱད་པར་འཕགས་པ་ཡིན་པ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ན། ཨ་ནི་སེམས་ཅན་མ་ལུས་པ་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ཀྱི་བདེ་བ་ལ་འགོད་པའི་ཆེད་དུ། སངས་རྒྱས་ས་ལ་འགོད་པའི་ཆེད་དུ། རང་ཉིད་ཀྱིས་དངོས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་ནས། སྦྱིན་སོགས་ཕ་རོལ་ཕྱིན་པའི་ཉམས་ལེན་དངོས་སུ་བྱས་ཡོང་དུས་སྐབས་ལ། ཉམས་ལེན་གྱིས་ཟིན་པར་བྱས་ཡོང་དུས་སྐབས་ལ། བརྩོན་པ་རྒྱ་ཆེན་པོ་བྱེད་དགོས་རེད་བ། དེ་འདྲའི་བྱེད་དུས་སྐབས་ལ་ཡང་། ཨ་ནི་བསོད་ནམས་མཐའ་ལས་འདས་པ་དེ་བཤད་མ་དགོས་པ་རེད་བ། སྨོས་མི་དགོས་ཟེར་ནས་དེ་བཤད་མ་དགོས་པ་རེད་གསུངས་པ་རེད། ད་དེ་ཡི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་མཐར་ཐུག་པ་དེ་སེམས་ཅན་གྲངས་མེད་པའི་རྒྱུ་མཚན་གྱིས་རེད། དང་པོ་དེ་ལ། སེམས་ཅན་འདི་ག་ཚོད་ཅིག་ཡོད་རེད། འདི་ག་ཚོད་ཅིག་ཡོད་མ་རེད་ཟེར་ནས་ཚད་བཟུང་ཡག་གང་ཡང་ཡོད་མ་རེད་བ། དཔེར་ན། མི་གཅིག་ལ་ཕན་པའི་བསམ་པ་སྐྱེས་པ་ཡིན་ན། མི་གཅིག་གི་ཚོད་ཀྱི་བསོད་ནམས་ཅིག་ཡོང་གི་རེད་བ། མི་སྟོང་ཕྲག་གཅིག་ལ་ཕན་པའི་བསམ་པ་བྱུང་བ་ཡིན་ན། ཕན་སེམས་བྱ་ཡག་བྱ་ས་གི་ཡུལ་གྱི་མིའི་གྲངས་ཀ་དེ་ཕར་ཡིན་ཙང་། མི་སྟོང་ཕྲག་གཅིག་ལ་ཕན་པའི་བསམ་པ། མི་གཅིག་ལ་ཕན་པའི་བསམ་པ་བྱེད་ཡག་དང་མི་སྟོང་ཕྲག་གཅིག་ལ་ཕན་པའི་བསམ་པ་བྱེད་ཡག་གཉིས་པོ་དེ། ཕན་སེམས་དེའི་བསོད་ནམས་ཆེ་ཆུང་འགྲོ་གི་ཡོད་པ་དེ། བསྙོན་དུ་མེད་པ་རེད་བ། ད་གང་གིས་མཐོང་ཐུབ་ཡག་ཅིག་རེད་བ། མི་གཅིག་གིས་ཞབས་ཕྱི་ཞུས་པ་དང་མི་སྟོང་ཕྲག་གཅིག་གིས་ཞབས་ཕྱི་ཞུས་པ་གཉིས་པོ་དེ། མི་སྟོང་ཕྲག་གཅིག་གིས་ཞབས་ཕྱི་ཞུས་པ་དེ་རླབས་ཆེ་གི་རེད་བ། ད་མི་སྟོང་ཕྲག་གཅིག་དེ་ཁྲི་ཕྲག་ཁྲི་ཕྲག་དེ་འབུམ་ཕྲག་འབུམ་ཕྲག་དེ་གྲངས་མེད་ལ་ཡར་གྱུར་ཡིན་ན། ད་ད་ལྟ་སེམས་ཅན་ཟེར་ཡ་དེ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཀུན་བཟང་པོའི་སྨོན་ལམ་བཏབ་དུས་སྐབས་ལ། ད་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ད་སེམས་ཅན་གྱི་མཐའ་དང་མཉམ་པའི་ངའི་སྨོན་ལམ་དེ་ལས་མཐའ་མེད་གསུངས་པ་རེད་བ། འོ་དེ་ཡིན་དུས་སྐབས་དེའི་རྒྱུ་མཚན་གྱིས། བྱང་ཆུབ་སེམས། འཇུག་པའི་སེམས་དེ་བསོད་ནམས་ཀྱི་ ཕུང་པོ་མཐའ་མེད་པ་ཡིན་པའི་རྒྱུ་མཚན་དེ། གང་ལ་དམིགས་པའི་ཡུལ་གྱི་སེམས་ཅན་མཐའ་མེད་པ་ཡིན་ཙང་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་ཟེར་དེ་ད་ག་རང་གིས་སྒྲུབ་དགོས་རེད། ད་དེའི་རྗེས་ལ་གསུམ་པ་དེ་ས་བཅད་གསུམ་པ་དེ་དོགས་པ་སེལ་བ་དེ་རེད། དོགས་པ་སེལ་བ་ཟེར་ཡ་དེ། ཁ་སང་ངས་ལུང་དེ་གཅིག་དྲངས་ཟིན་པ་ཡིན། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འབྱུང་། ད་སེམས་ཅན་དེ་ཡག་གི་དོན་སྒྲུབ་དགོས་ཡག་གི་རྒྱུ་མཚན་ག་རེ་རེད། དོགས་པ་དེ་བཀོད་དགོས་རེད། སེམས་ཅན་རང་ཉིད་བདེ་བ་འདོད། སྡུག་བསྔལ་མི་འདོད་པ་རང་བཞིན་གྱིས་རེད་པ། དེ་ཡིན་དུས་སྐབས་ལ། རང་གི་སྡུག་བསྔལ་དེ་རང་གིས་སྤོང་གི་རེད། རང་གི་བདེ་བ་དེ་རང་གིས་སྒྲུབ་ཀྱི་རེད། རང་གི་སྡུག་བསྔལ་འདོར་ཡག་དང་རང་གི་བདེ་བ་སྒྲུབ་ཡག་ལ་ཡ། སོ་སོ་ཡག་ག་ཡོད་རེད། འཇོན་པ་ཡོད་རེད། མཁས་པ་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་གིས་གཞན་གྱི་སྡུག་བསྔལ་སེལ་ཡག་དང་། གཞན་གྱི་བདེ་བ་སྒྲུབ་ཡག་གི་ཆེད་དུ་འབད་པ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཡོད་རེད། དེ་ང་ཚོའི་བོད་པའི་གཏམ་དཔེ་ལ་ཡོད་རེད་པ། རང་དོན་རང་གཅེས། བྱས་ཙང་བདེ་བ་སྒྲུབ་ཡག་དང་སྡུག་བསྔལ་འདོར་ཡག་དེ་མི་རང་སོ་སོ་རང་དོན་རང་གཅེས་ཀྱིས་བྱེད་ཀྱི་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔས་དེ་ཁུར་དུ་བླང་དགོས་ཡག་གལ་མི་འདུག་བ། འོ་དེ་ཡིས་དོགས་པ་སེལ་བའི་དོན་དག་ལ་ཡ། སེམས་ཅན་དེ་ཚོའི་རང་གཤིས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྐབས་འདིར་སྡུག་བསྔལ་འདོར་འདོད་ཞེས་པ་དེ་འདོར་འདོད་པ་ཟེར་ཏེ། སྡུག་བསྔལ་ངེས་འབྱུང་ངེས་འབྱུང་སེམས་ཡོད་ཀྱང་། རྒྱ་དཔེ་ནང་དེ་འདྲས་ཅིག་འདུག་ཡིན་ནའི། ངེས་འབྱུང་ཞེས་པ་དེ་འདོར་འདོད་པ་དང་མི་འདྲ་བ་ཞེ་དྲག་ཡོད་མ་རེད། འཁོར་བ་ལས་ངེས་པར་འབྱུང་བ་དང་འཁོར་བའི་སྡུག་བསྔལ་འདོར་འདོད་པ་གཉིས་པོ་ཟེར་ད་འདྲ་པོ་འདྲ་པོ་རེད་པ། ད་འདི་སྡུག་བསྔལ་ངེས་འབྱུང་སེམས་ཡོད་ཟེར་ན་ད་བོད་སྐད་ལ་ཞེ་དྲག་བདེ་པོ་ཟེར་མཁན་མི་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འབྱུང་། ད་དེ་ཁ་སང་དེ་འགྲེལ་བཤད་ཅིག་ཞུས་ཚར་བ་ཡིན། གཞན་གྱི་དོན་དུ་བརྩོན་ཅི་དགོས་ཤེ་ན། ངེས་པར་དུ་བརྩོན་པར་བྱ་དགོས་ཏེ། སེམས་ཅན་རྣམས་ལ་སྡུག་བསྔལ་འདོར་བའི་འདོད་པ་ཡོད་ཀྱང་། ཉོན་མོངས་པའི་དབང་གིས་སྡུག་བསྔལ་རྒྱུ་འབའ་ཞིག་སྒྲུབ་པས་འཁོར་བ་མཐའ་མེད་པ་དང་། ངན་སོང་གི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་དེ་དག་གི་ཐབས་ལ་རྨོངས། རྨོངས་ཤིང་གཏི་མུག་པས། འགྱུར་བས་རང་གི་བདེ་བ་དགྲ་ལྟར་འབྱུང་བའི་ཚུལ་གྱིས་བདེ་སྡུག་གི་ཐབས་ལོག་པར་ཞུགས་པའི་ཕྱིར་རོ། བདེ་སྡུག་གི་ཐབས་ལོག་པར་ཞུགས་པ་ཡིན་ཙང་། ཨ་ནི། དེ་བྱང་ཆུབ་སེམས་དཔའི་ཁུར་དུ་མ་བླངས་པ་ལ་ཡ། རང་དོན་རང་གཅེས་བྱས་ནས་ཡོང་ཡག་གི་རེ་བ་ཡོད་མ་རེད་གསུང་གི་རེད། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་དག་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། བདེ་བས་ཕོངས་པ། བདེ་བ་མེད་མཁན། སྡུག་བསྔལ་ཧ་ཅང་མང་པོ་དང་ལྡན་པའི་སེམས་ཅན་དེ་ཚོ་ལ་ཡ། མང་ལྡན་དེ་དག་ལ་བདེ་བ་ཀུན་གྱིས་ཚིམ་པ་དང་། ད་སངས་རྒྱས་ཀྱི་གོ་འཕང་བསྐྲུན་པ་ཡིན་ཙང་བདེ་བ་ཀུན་གྱིས་ཚིམ་པ་རེད་པ། སངས་རྒྱས་ཀྱི་གོ་འཕང་བསྐྲུན་པ་ཡིན་ཙང་སྡུག་བསྔལ་ཐམས་ཅད་གཅོད་པ་རེད་པ། དེ་ཙམ་དུ་མ་ཟད་པའི་བདེ་བ་དང་སྡུག་བསྔལ་གྱི་རྒྱུ་ལ་ཡ། ལོག་པར་བསྒྲུབས་ནས་འགྲོ་ཡག་གི་རྒྱུ་ཡི་གཙོ་བོ་གཏི་མུག་ཀྱང་སེལ་བ་རེད་པ། དེ་འདྲ་ཡིན་ཙང་གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། འོ་དེ་རེད། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེའི་ནང་ནས་ཀྱང་སྦྱོར་བ་ཉམས་ལེན་གྱིས་ཟིན་པའི་བྱང་ཆུབ་སེམས་དང་མཚུངས་པའི་དགེ་བ་རླབས་ཆེན་པོ་ག་ལ་ཡོད་དེ། ཡོད་མ་རེད་གསུངས་པ་རེད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། དགེ་བ་དེ་དང་མཚུངས་པ་ཡོད་མ་རེད། ལམ་སྟོན་པའི་དགེ་བའི་བཤེས་གཉེན་ཀྱང་དེ་དང་མཚུངས་པ་ཡོད་མ་རེད། རང་གིས་རྙེད་པའི་བསོད་ནམས་ཀྱི་ཕུང་པོ་ཡང་དེ་ལས་ལྷག་པ་ཡོད་མ་རེད། འདུག་སེ་རེད། ད་བཞི་པ། འཇུག་སེམས་ལ་འཐད་པར་སྒྲུབ་པ་དེ་གསུངས་ཟིན་ནས། དངོས་དང་ཐད་ཀ་དེ་ལས་དོགས་པ་སེལ་བ་དེ་གསུངས་ཟིན་པ་བྱས། ད་བཞི་པ། ད་གི་ཐ་མའི་རྩ་བའི་ས་བཅད་བཞི་པ། བྱང་ཆུབ་སེམས་བསྒོམ་པའི་གང་ཟག་ལ་བསྟོད་པ་ཟེར་ཡ་དེ་རེད། བྱང་ཆུབ་སེམས་དཔས་གསུངས་པའི་བཞི་པ། ས་བཅད་བཞི་པ། རྩ་བའི་ས་བཅད་བཞི་པ་བྱང་ཆུབ་སེམས་བསྒོམ་པའི་གང་ཟག་ལ་བསྟོད་པ་ཟེར་ཡ་དེ་ལས་ནང་གསེས་ཀྱི་ས་བཅད་གསུམ། དང་པོ་དེ། མ་གྱུར་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པའི་བསྔགས་པ་ཡོད་པ། གྱུར་ལ་བྱེད་པ་དེ་མང་པོ་ཡོད་རེད་དེ། མ་གྱུར་ལ་བྱེད་པ་དེ་དཀོན་པོ་རེད་བ། དེ་ཡིན་ཙང་མ་གྱུར་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པའི་བྱང་ཆུབ་སེམས་དཔའ་ཚོའི་བསྔགས་པ་ཡོད་པ་བྱེད། ཕན་པ་ཅུང་ཟད་བསྒྲུབ་པ་ལ་བསྟོད་པ་ཡོད་ན། ཕན་བདེ་མཐའ་དག་བསྒྲུབ་པ་ལ་བསྔགས་ཡོད་པ་བཤད་མི་དགོས་པ་བྱེད། གཉིས་པ་དེ་བྱེད། གསུམ་པ་དེ་བསྔགས་པའི་ཞིང་མཆོག་ཏུ་གྱུར་པ། བསྔགས་པ་ལ་ཡང་བསྟོད་པ་ཕུལ་བ་ལ་ཡང་བསོད་ནམས་ཡོང་ཡ་ཡོད་རེད་བ། དེ་ཚོ་དེ་བསྔགས་པའི་ཞིང་མཆོག་ཏུ་གྱུར་པ་ཡིན་ཙང་། བསྔགས་པ་བྱས་ནས་ད་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་འདུག་སེ་རེད། ད་དེའི་ནང་གི་དང་པོ། མ་གྱུར་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པའི་བསྔགས་པ་ཡོད་པ་ཟེར་ཡག་གི་ས་བཅད་དེ་ལ། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་ཡོད་ན། མ་གྱུར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ད་དེ་གོ་བདེ་པོ་འདུག་ག། ཕན་བཏགས་ལན་ལྡོན་གང་ཡིན་པ། ཕར་ཕན་བཏགས་པ་ལ་ཡང་ཚུར་ལན་ལྡོན་པ་ལ་ཡང་། ཨ་ནི་གནས་སྐབས་ཅིག་ལ་མི་ཚོས་བསྔགས་པའི་ཡུལ་རག་གི་འདུག་ག། སྙིགས་མའི་དུས་ལ་ཕར་ཕན་བཏགས་ནས་ཚུར་ཕན་ལན་ཕན་པས་འཇལ་བ་ཟེར་ཡ་དེ་དཀོན་པོ་རེད། དྲིན་ལན་ལོག་འཇལ་བྱེད་མཁན་མང་ཡོད་རེད། བྱས་ཙང་ད་ལྟའི་དུས་སྐབས་འདི་ལ་ཡ་ཕན་བཏགས་ལན་ལྡོན་གང་ཡིན་པ་ཟེར་བ། ཕར་ཕན་བཏགས་ནས་ཚུར་ལན་དེ་ཡང་ཕན་པ་བྱེད་མཁན་ཅིག་བྱུང་བ་ཡིན་ན། ཨོ་མི་དེ་ཞེ་དྲག་ཡ་རབས་རེད། རྒྱུ་དག་ཡོད་རེད་ཟེར་ལབ་ཀྱི་རེད་བ། ཁོ་ལ་སྔས་མ་ང་ཚོ་ཕན་ཆུང་ཆུང་ཞིག་བཏགས་པ་རེད་དེ། དེ་སེམས་ལ་བཞག་ནས་ད་ལྟ་ཡང་ཁོ་རང་ཚོས་གང་ཐུབ་ཐུབ་ཀྱིས་ཚུར་དྲིན་ལན་འཇལ་གྱི་འདུག་ང་ཚོ་ཚོས་ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་ཡོད་ན། དེ་ཡང་གནས་སྐབས་ཅིག་གི་རིང་ལ་ཡ་བསྟོད་ར་བཏང་ཡག་གི་ཡུལ་དུ་གྱུར་པ་ཅིག་རེད་བ། དེ་ཡང་རེ་ཞིག་བསྔགས་ཡོད་ན། མ་གྱུར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ཕན་བཏགས་པའི་ལན་དུ་བྱས་པ་ཞིག་མ་རེད། བྱང་ཆུབ་སེམས་དཔའ་ཚོ། བྱང་ཆུབ་སེམས་དཔའ་ཚོ་ལ་གཞན་ཕན་བྱེད་རོགས་གནང་ཟེར་ནས་གསོལ་བ་བཏབ་ནས་བསྐུལ་ནས་བྱས་པ་ཞིག་མ་རེད། ཕར་ཕན་བཏགས་པ་ལ་ཡང་ཚུར་ལན་འཇལ་བ་ཡིན་ན། ད་དེ་ཚོང་གི་བཟོ་འདྲ་ཅིག་རེད། ཕར་སྤྲོད་ཚུར་ལེན་གྱི་མཉམ་བཞག་ཅིག་རེད་མ་གཏོགས། ལན་དང་རྣམ་སྨིན་ལ་མི་རེ་བའི་ཕན་བཏགས་པ་དེ་ཆགས་ཀྱི་ཡོད་མ་རེད་པ། དེ་ཡིན་ཙང་ཕན་བཏགས་ལན་ལྡོན་ཟེར་ཡ་དེ། སྤྱིར་བཏང་ཡ་རབས་ཀྱི་སྤྱོད་ཚུལ་ནང་འགྲོ་ཡ་ཅིག་དེ་རེད་དེ། ཡིན་ནའི་ཁོ་ཧ་ལས་པའི་བསྔགས་ཡོད་པ་ཅིག་གལ་ཆགས་ཀྱི་མ་རེད་པ། བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་སྒྲུབ་ཡ་དེ། སྔས་མ་སེམས་ཅན་གྱིས་བྱང་ཆུབ་སེམས་དཔའ་ལ་ཕན་བཏགས་པ་དེ་ཡིས་ལན་ལྡོན་པ་ཡང་མ་རེད། བྱང་ཆུབ་སེམས་དཔའ་ལ་ཡ་བསྐུལ་ནས་སེམས་ཅན་གྱི་རེ་བ་བརྒྱབ་ནས་ཞུ་བ་འཐེན་ནས་བྱས་པ་ཅིག་མ་རེད། བྱང་ཆུབ་སེམས་དཔའི་སྙིང་རྗེ་དང་ལྷག་བསམ་གྱི་དབང་གིས་རང་འགུལ་གྱིས་སེམས་ཅན་གྱི་དོན་སྒྲུབ་པ་ཅིག་རེད། དེ་ཡིན་ཙང་མ་གྱུར་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། མ་གྱུར་ན་ཡང་ཕན་པ་མཛད་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་དེ་བསྔགས་པའི་ཡུལ་ཡིན་པ་ལྟ་ཅི་སྨོས། ངེས་པར་དུ་ཡུལ་ཡིན་དགོས་ཀྱི་རེད། ད་གཉིས་པ་དེ་རེད། གོང་གི་ས་བཅད་གཉིས་པ། ཕན་པ་ཅུང་ཟད་བསྒྲུབ་པ་ལའང་བསྟོད་པར་ཡོད་ན། ཕན་པ་མཐའ་དག་བསྒྲུབ་པ་ལ་བསྔགས་པར་ཡོད་པ་སྨོས་མི་དགོས་པ་དེ། འགྲོ་བ་ཉུང་ཟད་མནར་མེད་ཟས་འཇུ་བ། སྐད་ཅིག་ཟིན་ཙམ་སྦྱིན་པར་བྱེད་པ་དང་། བརྙས་བཅས་ཉེས་ཆད་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཕྱིར་བགྱི་འོས་བཀུར། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཕྱིར་བདེ་བ་བླ་ན་མེད། ཡིད་ལ་བསམ་པ་ལྟར་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ད་འདི་ཕན་པ་ཅུང་ཟད་བསྒྲུབ་པ་ལ་ཡང་དེར་སང་ཉིན་བསྟོད་ར་བཏང་གི་འདུག་ག། ད་ཕན་པ་ཅུང་ཟད་བསྒྲུབ་པ་ལ་ཡང་བསྟོད་ར་བཏང་གི་ཡོད་ན། ཕན་པ་མཐའ་ཡས་པ་བསྒྲུབ་པ་ལ་ཡང་ཨ་ནི་བསྟོད་ར་བཏང་མི་དགོས་པ། རྒྱུ་མཚན་གང་ཡང་ཡོད་མ་རེད་དེ། བསྟོད་ར་བཏང་ཡོད་པ་ཡིན་དེ་རང་བཞིན་གྱིས་གྲུབ་པ་རེད་གསུངས་པ་རེད། འགྲོ་བ་ཉུང་ཟད་མནར་མེད་ཟས་འཇུ་བ། ས་གནས་ཁ་ཤས་ལ་ཡ་དགོན་པ་དང་སྐྱོབ་གསོ་ཁང་རེ་བ་དེ་འདྲའི་ནང་ན་དབུལ་པོ་ཟ་རྒྱུ་འཐུང་རྒྱུ་མེད་མཁན་དེ་འདྲས་ལ་ཡ་ཟས་ཀྱི་སྦྱིན་པ་གཏོང་མཁན་དེ་འདྲས་ཡོང་གི་འདུག་ཨ། ད་ནར་མའི་ཟས་བསྒྱུར་བ་ཟེར་ཡ་དེ་ཆ་ཅན་གྱི་སྐབས་དེ་ནར་མ་ཞེས་པ་དེ་ཆ་ཅན་གྱི་དོན་དག་རེད། ཟས་དམིགས་བསལ་གྱི་ཕུན་སུམ་ཚོགས་པ་གང་ཡང་མེད་པ་ཡིན་ནའི། ད་ང་ཚོ་ནམ་རྒྱུན་ཁ་ནས་བཤད་ཡག་གི་འབྲས་དང་དཱལ་ལ་སོགས་པ། ཨ་ནི་དེ་མ་བྱུང་བ་ཡིན་ནའི། ང་ཚོ་བི་ཧར་དེ་བ་ལ་ཡ་རྩམ་པ་དེ་འདྲའི་སྤྲད་མཁན་ཡོད་རེད། ཏུ་ར་ཏི་བྷོ་ཇ་ན་ཡ་ལེ་ཟེར་བྱས་ནས་ལམ་སང་ལམ་སང་ཟ་ཆོག་ཡག་གི་ཟ་ཁང་དེ་འདྲའི་ནང་ལ་བི་ཧར་ནང་རྩམ་པ་རག་གི་རེད་བ། དེ་ཚོ་ལ་ནར་མའི་ཟས་ཟེར། འགྲོ་བ་ཉུང་ཟད་ནར་མའི་ཟས་བསྒྱུར་བ། དེ་འདྲས་ཀྱི་ཁ་ལག་སྤྲད་མཁན་ནར་མའི་ཟས་རྒྱག་མཁན། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། དུས་གཅིག་ལ་ཡ། སྐབས་འདི་སྐད་ཅིག་ཟེར་ཡ་དེ་དུས་ཚོད་ཐུང་ཐུང་སྐད་ཆ་མ་རེད། དུས་གཅིག་ལ་ཡ་ཟས་ཙམ། ད་ཙམ་སྒྲ་དེ་གིས་བཏུང་བ་ལ་སོགས་པ་ད་རྒྱ་ཆེན་པོ་བྱས་བྱས་པ་རེད། ཟས་ཙམ་སྦྱིན་པར་བྱེད་པ་དང་། བརྙས་བཅས་ཉེས་བྱས་འགྲངས་པར་བྱེད་པ་ཡང་། བརྙས་བཅས་ཟེར་དུས་སྐབས་ལ་གུས་ཞབས་མེད་པ་བྱས། དབུལ་ཕོངས་ལ་སྦྱིན་པ་བཏང་མཁན་བྱས་ཏེ། སྦྱིན་པ་བཏང་མཁན་དེ་ཁྱད་པར་ཅན་ཅིག་ཡིན་པའི་བསམ་ཚུལ་ར་བོ་ཅིག་དང་། སྦྱིན་པ་སློང་མཁན་དེ་སྨད་པ་ཅིག་ཡིན་པའི་བསམ་ཚུལ་ར་བོ་བྱས་ནས། ཨ་ལས་གཞན་པ་ཕར་བཞག་ནས་ང་ཚོ་ལམ་ཁ་ལ་སློང་མོ་བ་ཅིག་ལ་ཡ་དངུལ་སྒོར་མོ་ཅིག་སྤྲད་པ་ཡིན་ནའི། དེ་ལ་ཡ་ཅིག་གུས་ཞབས་ལྡན་པ་ར་བོ་བྱས། ལག་པ་གཉིས་ཆར་གྱིས་སྤྲད་ཡག་གི་ལུགས་སྲོལ་མི་འདུག་བ། དེ་མདུན་ནས་ཕོར་པ་ར་བོ་བཞག་ཡོད་ན་འདུག་སེ་གཡུག་བཞག་ཅིག་ཐ་ལམ་ཐ་ལམ་ཟེར་བྱས་ནས་གཡུག་བཞག་ཅིག་ཡོད་རེད་བ། ད་དེ་ཡིས་བརྙས་བཅས་ཟེར་ཡ་དེ་རེད། བརྙས་སྨོད་དེ་བྱས་ནས་ཉིན་ཕྱེད་འགྲངས་པར་བྱས་པ་ཡང་། ཉིན་ཕྱེད་ཟེར་དུས་ག་ལ་ཁ་ལག་ཐུན་གཅིག་སྤྲད་པ་དེ་ཉི་མ་ཕྱེད་ཀ་མ་གཏོགས་འདང་གི་མ་རེད་བ། དེ་རིང་སང་ཉིན་མི་སུ་དང་སུ་ཡིན་ནའི་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཆུ་ཚོད་24ནང་ལ་ཟས་ཐུན་གཉིས་ཟ་བ་ཅིག་རེད་བ། སྤྱིར་བཏང་ད་སྤྱི་ཚོགས་ཀྱི་འགྲོ་སྟངས་ར་བོ་བྱས་པ་ཡིན་ན། ཐུན་གསུམ་ཟ་མཁན། ཐུན་བཞི་ཟ་མཁན། ཐུན་ལྔ་ཟ་མཁན་དེ་འདྲས་ཡོད་རེད། ཟས་ཆེ་ཆུང་ལ་གང་ག་བརྩིས་པ་ཡིན་ན། རབ་ཏུ་བྱུང་བ་ཕྱིན་པ་ཡིན་ན་ཟས་གཉིས་ཟ་གི་རེད། ད་གནས་བརྟན་སྡེ་པའི་ནང་ད་སྔས་མ་ད་བོད་ལ་ཡོད་རེད། ད་ད་ལྟ་ཡོད་མེད་མི་ཤེས། ཅི་ཅི་བོད་པའི་སྤྱི་ཚོགས་ནང་ན། ཐམས་ཅད་ཡོད་མེད་སྡེ་ཚན་གྱི་ནང་ཡོད་མེད་མི་ཤེས། གནས་བརྟན་སྡེ་པའི་ནང་ད་ལྟ་ཡང་སྦྱངས་པའི་ཡོན་ཏན་ལ་གནས་པ་དགའ་རབ་མཇལ་ཡ་ཡོད་རེད། ད་སྦྱངས་པའི་ཡོན་ཏན་ལ་གནས་པ་དེ་ཚོ་ཐེངས་གཅིག་མ་གཏོགས་བཞུགས་མ་རེད། སྦྱངས་པའི་ཡོན་ཏན་གནས་མཁན་དེ་འདྲས་ང་གསུངས་མྱོང་། མིའི་ལུས་དེ་ང་ཚོ་འགྲོ་བ་མིའི་འབྱུང་བ་ལས་གྲུབ་པའི་ལུས་ཅིག་ཡོད་རེད་པ། མིའི་ལུས་དེ་གི་སྒྲོམ་གཞི་ཆགས་སྟངས་དེ་ཆུ་ཚོད་24ནང་ལ་ཁ་ལག་ཐེངས་གཅིག་ཟ་ཡག་གི་སྒྲོམ་གཞི་དེ་རེད། བྱས་ཙང་ནི་ཆུ་ཚོད་24ནང་ལ་ཁ་ལག་ཐེངས་གཅིག་ཟས་པ་ཡིན་ན་དེ་ཡིས་ལུས་ཀྱི་དགོས་མཁོ་ཐམས་ཅད་ཚང་ཐུབ་ཀྱི་རེད། དེ་དུས་ངའི་བསམ་བློ་ནང་འཁོར་སོང་། སངས་རྒྱས་ཀྱི་བཅས་པ་དེ་ག་དུས་ཡིན་ན་ཡང་འོས་ཤིང་འཚམས་པ་ཅིག་མ་གཏོགས། དངོས་ཡོད་ཀྱི་གནས་ཚུལ་དང་འཚམས་པ་ཅིག་མ་གཏོགས། སྒྲུབ་མི་ནུས་པ་དང་སྒྲུབ་མི་འོས་པའི་བཅས་པ་ཅིག་རྩ་མཛད་མི་འདུག་བ་བསམ། དེ་དངོས་གནས་རེད་བ། ང་ཚོ་དགོས་མཁོ་ལས་ལྷག་པ་བྱས་ནས་ཐེངས་གཉིས་ཟ་བསྡད་དགོས་རེད་མ་གཏོགས། དགོས་མཁོ་རང་བཅས་པ་ཡིན་ན་ཐེངས་གཅིག་གིས་འདང་གི་ཡོད་ས་རེད། ད་ཐེངས་གཉིས་ཟས་པའི་དབང་དུ་བཏང་པ་ཡིན་ན། ཟས་ཐེངས་གཅིག་སྤྲད་པ་ཡིན་ན། ཉིན་ཕྱེད་འགྲངས་པར་བྱེད་པ་དེ་རེད། ད་སྐྱེ་བོ་ཕལ་པ་དེ་ཚོ་མང་ཆེ་བ་ཅིག་ཐེངས་གཉིས་ཟ་གི་རེད་བ། བྱས་ཙང་མི་སྐྱོ་པོ་ཕྱིན་པ་ཡིན་ན་ཡང་ཐེངས་གཉིས་ཟ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ཉིན་ཕྱེད་ཟས་ཀྱིས་འགྲངས་པར་བྱས་པ་ཡང་དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། ཨོ་ཁོ་ཚོ་ཞེ་དྲག་གི་གཏོང་ཕོད་ཆེན་པོ་རེད། ད་དགེ་བ་བྱེད་ཀྱི་ཡོད་རེད། ད་ཁོ་ཚོ་སྤྲང་པོ་ལ་ཟས་བྱིན་གྱི་ཡོད་རེད། ད་ལྷག་པར་དུ་ཉེ་བའི་ཆར་ལོ་གཅིག་སྔོན་ལ་ཡ་ སྒོ་ཆད་བྱས་པའི་སྐབས་ལ་གྲོང་གསེབ་དང་དེ་བ་འགྲུལ་པ་དེ་འདྲས་ལ་ཁ་ལག་སྤྲད་མཁན་མང་པོ་བྱུང་སོང་། ང་རང་ཚོའི་དགོན་པ་གྲྭ་ཚང་དེ་ཚོ་དེ་འདྲའི་ཕྱག་ལས་གནང་མཁན་བྱུང་སོང་། དེ་དང་ཆབས་ཅིག་ཏུ་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་དམིགས་བསལ་གྱི་དེ་གནང་གི་འདུག་བ། བྱས་ཙང་དགེ་བ་བྱས་པ་ཡིན་ཞེས་ཀུན་གྱིས་བསྐོར་ཡག་གི་ཆེད་དུ་དྲིལ་བསྒྲགས་བྱེད་དགོས་རེད། དགེ་བ་བྱས་པ་ཡིན་ཞེས་ཀུན་གྱིས་བསྐོར། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་ལྟར་ཚོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ད་དེ་རྗེས་ལ་ཡང་ནར་མའི་ཟས་སྦྱིན་པ་དང་། དུས་གཅིག་ཟས་ཀྱིས་འགྲངས་པར་བྱས་པ་དང་། ཉི་མ་ཕྱེད་ཀ་གི་ཟས་སྤྲད་པ། དེ་ཡང་གུས་ཞབས་མེད་པ་བྱས་ནས་བརྙས་པ་བྱས་པ་སྤྲད་པ་དེ་ཚོ་ལས། ཁོ་ཚོས་དགེ་བ་བྱེད་ཀྱི་ཡོད་རེད། སྦྱིན་པ་གཏང་གི་ཡོད་རེད་ཟེར་བྱས་ནས་གང་གས་བསྔགས་བརྗོད་བྱེད་ཀྱི་ཡོད་ན། བཀུར་གྱི་ཡོད་ན། སྤྲོད་ས་གི་སེམས་ཅན་གྲངས་མཐའ་མེད་པ་བྱས། སྤྲོད་པའི་དུས་ཚོད་ཀྱི་མཐའ་མེད་པ་བྱས། སྤྲད་ཡག་གི་བརྗོད་བྱ་དེ་སངས་རྒྱས་ཀྱི་སའི་བདེ་བ་བླ་ན་མེད་པ་དེ་བྱས། ཡིད་ལ་བསམ་པ་ཐམས་ཅད་རྫོགས་མཁན་ཞིག་དེ། དེ་ལྟ་བུ་དུས་རྟག་ཏུ་སྦྱིན་པ་བྱེད་མཁན་དེ་ལ་ཨ་ནི་ག་རེ་བྱས་ནས་བསྟོད་པ་བྱེད་དགོས་མ་རེད། ཨ་འདུག་གསུང་གི་རེད། དེ་འདྲ་ཡིན་ཙང་ད་ཐ་མ་དེ་ལ། ཞིང་མཆོག་ཏུ་གྱུར་པའི་བསྔགས་པ་ཡོད་པ་ཐ་མ་དེ་རེད། དང་པོ་དེ། གསུམ་པ་དེ་ག་རེ་ཟ། བཞི་པའི་ནང་གསེས་གསུམ་པ་དེ། དང་པོ་དེ་མ་བྱུང་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པའི་བསྔགས་པ་ཡོད་པ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཕན་པ་ཅུང་ཟད་སྒྲུབ་པ་ལ་བསྟོད་བསྔགས་ཡོད་ན། ཕན་པ་མཐའ་དག་སྒྲུབ་པ་ལ་བསྟོད་བསྔགས་ཡོད་པ་སྨོས་དགོས་པ་གཅིག་བྱས། ད་གསུམ་པ་དེ་ཞིང་མཆོག་ཏུ་གྱུར་པའི་བསྔགས་པ་ཡོད་པ་དེ་རེད། ད་ཞིང་དུ་མཆོག་ཏུ་གྱུར་པའི་བསྔགས་པ་ཡོད་པ་དེ་ལ་ཡང་། བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་སྨད་མི་རིགས་པའི་རྒྱུ་མཚན་དང་། དད་པ་སྒོམ་རིགས་པའི་རྒྱུ་མཚན། དེ་ན་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བར་འོས་པའོ་ཟེར་ནས་ད་དེ་སྡོམ་རྒྱག་ཡ་དེ་རེད། བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་ཡང་སྨད་པ་མི་རིགས་པའི་རྒྱུ་མཚན། གསུམ་པ་ཞིང་མཆོག་ཏུ་གྱུར་པའི་བསྔགས་པ་ཡོད་པ་ལ་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། དད་པ་སྒོམ་པར་རིགས་པའི་རྒྱུ་མཚན། དེ་ལ་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བར་འོས་པའི་རྒྱུ་མཚན་བྱས། ད་དེའི་དང་པོ་བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་ཡང་སྨད་པར་མི་རིགས་པའི་རྒྱུ་མཚན་དེ་ལ། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་དྲངས་ཤིང་བསྐལ་པར་ནི། དམྱལ་བར་རྣམ་པར་འགྱུར་ཞེས་ཐུབ་པས་གསུངས། འོ་འདུག་ཟེར་ད། བྱང་ཆུབ་སེམས་དཔའ་ལ་ཁྲོས་པ་ཡིན་ན། བྱང་ཆུབ་སེམས་དཔའ་ལ་ཁྲོས་པའི་སྐད་ཅིག་གི་གྲངས། ད་དེ་བྱ་རྫོགས་ཀྱི་སྐད་ཅིག་ཐུང་མཐའ་རབ་ཅིག་བརྩི་དགོས་རེད། བྱ་རྫོགས་ཀྱི་སྐད་ཅིག་གི་གྲངས། དེ་དང་མཉམ་པའི་བསྐལ་པ་ལ་ཡང་མནར་མེད་དམྱལ་བ་ལ་གནས་ཀྱི་རེད་ཟེར་ནས་སངས་རྒྱས་ཀྱི་མདོ་ལས་གསུངས་ཡོད་རེད། སྦྱིན་པ་མཐའ་དག་སེམས་ཅན་མཐའ་དག་ལ་ཕན་བདེ་མཐའ་དག་གི་སྦྱིན་པ་གཏོང་མཁན་གྱི་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་སྦྱིན་བདག་མཐར་ཐུག་པ་དེ་ལ་མ་གུས་པ་དང་སྐུར་བ་འདེབས་པ་ཡིན་ན། ངན་སེམས་སྐྱེས་པ་ཡིན་ན། ཨ་ནི་དེ་ཡིས་རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོ་འཕྲུལ་གྱི་མདོ་ལས་གསུངས་པའི་ལུང་དེ་རྒྱལ་ཚབ་ཀྱིས་དྲངས་གནང་གི་འདུག་པ། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ལ་ག་རེ་གསུངས་ཡོད་རེད་ཟེར་ན། འཇམ་དཔལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བའི་སེམས་བསྐྱེད་ཅིང་བརྙས་པའི་སེམས་བསྐྱེད་པ་དེ་སྲིད་དུ། དེས་བདག་བསྐལ་པར་དམྱལ་བར་གནས་པར་བྱའོ། ཞེས་གོ་ཆ་བགོ་བར་བྱའོ། ཞེས་གསུངས་པས། བདག་དམྱལ་བར་གནས་པར་བྱའོ་ཞེས་གོ་ཆ་བགོ་བར་བྱའོ་ཞེས་གསུངས་པས། ངན་སེམས་སྐྱེས་པའི་སེམས་ཀྱི་སྐད་ཅིག་གི་གྲངས་བཞིན་དུ། གྲངས་དེ་སྙེད་ཀྱི་བསྐལ་པར་ནི་དམྱལ་བར་གནས་པར་འགྱུར་རོ་ཞེས་ཐུབ་པས་གསུངས། གནས་འདི་ལ་གཟབ་པར་བྱ་སྟེ། མདོ་ནས་བྱང་ཆུབ་སེམས་དཔའ་ལ་བྱང་སེམས་གཞན་གྱིས་ཁྲོས་པའི་སེམས་སྐྱེས་པ་ཡིན་ན། ད་འདི་སྐབས་ཀྱི་དོན་ཅིག་རེད། བྱང་སེམས་གཞན་གྱིས་ཁྲོས་པའི་སེམས་སྐྱེས་པ་ཡིན་ན། དེ་ཙམ་གྱི་ཉེས་པ་ཡོད་པ་ཡིན་ན། བྱང་སེམས་མ་ཡིན་པ་ཅིག་གིས་སྐྱེ་བོ་ཕལ་པ་ཅིག་གིས་ངན་སེམས་སྐྱེས་པ་ཡིན་ན་དེ་ལས་ཀྱང་ཉེས་པ་ཆེ་བ་ཡོང་གི་རེད་པ། གནད་འདི་ལ་གཟབ་པར་བྱ་སྟེ། དེ་ལས་གཞན་དུ་དད་པའི་སྟོབས་བསྐྱེད་པར་འགྱུར་བའི་ཕྱག་རྒྱའི་མདོའི་ནང་ནས་ཡང་གཞན་པ་ཅིག་གསུངས་ཡོད་ཡིན་པ་རེད། དེའི་ལུང་དྲངས་ཤག་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་མཆོད་རྟེན་བཤིག་པའམ་བསྲེགས་པ་ལས། ཐེག་པ་ཆེན་པོ་ལ་མོས་པའི་བྱང་ཆུབ་སེམས་དཔའ་ལ་གནས་གསུམ་དུ་སྐྱེས་ན་སྡིག་པ་ཆེས་གྲངས་མེད་པ་ལྕི་བར་གསུངས་ཤིང་། དེའི་ཤེས་བྱེད་དུ་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པར་གསུངས་པས། སངས་རྒྱས་ཀྱི་རྒྱུ་ལ་གནོད་པ་བྱས་པས་སྡིག་པའི་ཕུལ་དུ་བྱུང་བར་གསུངས་པ་ལ། དགོངས་འགྲེལ་དང་བཅས་པ་དུ་མ་ལས་གསུངས་སོ་ཟེར་བ་དེ་རེད། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་དུས་སྐབས་གྲངས་མེད་པ་ཞིག་རེད་པ། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ཡ་དེ་གྲངས་ཀྱི་ཚད་བཟུང་ཡ་ལ་ཡ། སངས་རྒྱས་ཀྱི་གསུང་གི་ནང་ལ་མ་གཏོགས་ཕལ་ཆེར་ངས་བྱས་ན། མདོ་དང་བསྟན་བཅོས་སོགས་རེད། ད་རྩོམ་ཡིག་གཞན་དག་གི་ནང་ན་དེ་རག་ཡ་ཅིག་མ་རེད། སངས་རྒྱས་ཀྱི་གསུང་ནང་ལ་ཡ་གྲངས་མཐའ་ཡས་པ་ཆགས་འགྲོ་དུས་སྐབས་ལ་ད་གྲངས་ཀྱི་ཚད་གཞལ་ས་ཅིག་ཡོད་རེད་པ། ཚད་གཞལ་བ་ཙམ་མ་གཏོགས་ད་གྲངས་དེ་འདྲས་ཅིག་ཟེར་ནས་ཨང་ཀི་བྲིས་ཡ་ཡོད་པ་ཅིག་མ་རེད། ཨང་ཀི་བྲིས་པའི་སྐབས་ལ་ང་རང་ཚོ་མང་ཤོས་དེ་གྲངས་མེད་དེ་རེད་པ། གྲངས་མེད་དེ་ཨང་ཀི་བྲིས་དུས་ག་རེ་ཆགས་དགོས་རེད་ཟེར་ན། ཀླད་ཀོར་60་ཐམ་པ་ཆགས་དགོས་རེད། 10་ལ་ཡ་ཀླད་ཀོར་གཅིག་རེད་པ། 100་ལ་ཀླད་ཀོར་གཉིས་རེད་པ། 1000་ལ་ཀླད་ཀོར་གསུམ་རེད་པ། འོ་འདུག་ཟེར་ནས་ཀླད་ཀོར་60་ཐམ་པ་སླེབས་སོང་ན་དེ་ལ་གྲངས་མེད་གཅིག་ཟེར་ལབ་ཀྱི་རེད། བསྐལ་པ་གྲངས་མེད་གསུམ་ཟེར་ཡ་དེ་ཀླད་ཀོར་60་ཐམ་པ་ཡོད་པའི་གྲངས་དེ་འདྲས་ཀྱི་གསུམ་ལ་ཡ་བསྐལ་པ་གྲངས་མེད་གསུམ་ཟེར་ལབ་དགོས་རེད། ད་གྲངས་མེད་ནས་ཡར་བརྒལ་ནས་བརྩི་ཡ་གང་ཡང་ཡོད་མ་རེད། གྲངས་མེད་100་གྲངས་མེད་1000་ཟེར། འདི་མེད་པ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་ཡ་ཧ་ཅང་གི་གྲངས་མང་པོ་སྤྱད་དེ་ཚོད་དཔག་བྱས་པ་བྱུང་ན། གངྒཱའི་ཀླུང་གི་བྱེ་མ་སྙེད། གངྒཱའི་ཀླུང་གཅིག་གི་བྱེ་མ་སྙེད། གངྒཱའི་ཀླུང་གཉིས་ཀྱི་བྱེ་མ་སྙེད། ལྷག་པར་དུ་ཕལ་ཆེར་འདི་ནང་ལ་ཡོང་ཡོད། སྨན་བླའི་མདོ་ཆོག་གི་ནང་ལ། ཤར་ཕྱོགས་གངྒཱའི་ཀླུང་བདུན་ཇི་སྙེད་ན་ཟེར། ཤར་ཕྱོགས་གངྒཱའི་ཀླུང་10་ཇི་སྙེད་ན་ཟེར། གངྒཱའི་ཀླུང་བདུན་གྱི་བྱེ་མ་སྙེད། གངྒཱའི་ཀླུང་བརྒྱད་ཀྱི་བྱེ་མ་སྙེད། 10་བྱེ་མ་སྙེད་ཟེར་དེ་འདྲ་བགྲང་ཡོང་དུས་ན། དེ་གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་སྐབས་ད། རྣམ་རྟོག་གི་ཚོད་དཔག་ཡ་ཅིག་རང་རེད། ཚོད་དཔག་ཡ་ལས་རྣམ་རྟོག་ནང་ལ་ང་ཚོས་སྒྲ་རྟོག་གི་ནང་ནས་ཤོང་ཡ་ཁག་པོ་རེད། དེ་ཚོ་ཤོང་ཡ་ཁག་པོ་ཡིན་དུས་སྐབས་ལ་ཡ་མཚོན་བྱེད་ཟེར་གྱི་རེད་བ། མཚོན་བྱེད་ཙམ་གྱི་སིམ་བོ་ལིག་བསྟན་དུས་སྐབས་ལ་ཡ་དེ་ལབ་དགོས་རེད། ད་གངྒཱའི་ཀླུང་གི་བྱེ་མ་སྙེད། འོ་དོ་བྱས། དེའི་རྒྱུ་མཚན་ག་རེ་རེད་ཟེར་ན། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་མཆོད་རྟེན་བཤིག་པ་དང་བསྲེགས་པ་ལས་ཐེག་པ་ཆེན་པོ་ལ་མོས་པའི་བྱང་ཆུབ་སེམས་དཔའ་ལ་གནོད་པའི་སེམས་བསྐྱེད་པ་ཡིན་ན་སྡིག་པ་ཆེ་གི་རེད་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་ས་བོན་ཆགས་དགོས་རེད། སངས་རྒྱས་རྒྱུ་ཆགས་དགོས་རེད་པ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེ་དང་གཉིས་སུ་མེད་པར་བྱང་ཆུབ་རྒྱལ་སྲས་རྣམས་ཀྱི་རྒྱུ། གསུངས་པ་ནང་བཞིན། སངས་རྒྱས་ཀྱི་རྒྱུ་ལ་མ་གུས་པ་བྱས་པ་དེ། སངས་རྒྱས་རང་ལ་མ་གུས་པ་བྱས་པ་ལས་ཀྱང་མི་དགེ་བའི་ཚབས་ཆེ་བ་ཡིན་ཞེས་གསུངས་པ་རེད། འོ་དེ་འདྲ་ཡིན་ཙང་། ངན་སེམས་བསྐྱེད་པའི་གྲངས་བཞིན་བསྐལ་པ་ནས་དམྱལ་བར་གནས་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། ད་དེའི་ནང་གསེས་གཉིས་པ། དད་པ་སྒོམ་རིགས་པའི་རྒྱུ་མཚན་དེ་རེད། དང་པོ་དེ་ལ་བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་ཡང་སྨད་མི་རིགས་པའི་རྒྱུ་མཚན་བྱས། ད་གཉིས་པ་དེ་དད་པ་སྒོམ་རིགས་པའི་རྒྱུ་མཚན་བྱས། ཨ་ནི་གསུམ་པ་དེ་དེ་ན་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བར་འོས་པའོ། ད་རིགས་པའི་རྒྱུ་མཚན་ག་རེ་རེད་ཅེ་ན། དད་པ་སྒོམ་རིགས་པའི་རྒྱུ་མཚན་དེ། འོན་ཏེ་གང་ཞིག་ཡིད་རབ་དང་བྱས་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། ད་ངན་སེམས་བསྐྱེད་པའི་ཚབ་ལ་ཡང་། འོན་ཏེ་གང་ཞིག་ཡིད་རབ་དང་བར་བྱས་ན། བྱང་ཆུབ་སེམས་དཔའ་ལ་ཡིད་རབ་ཏུ་དང་བར་བྱས་པ་ཡིན་ན། རིགས་བརྒྱད་རབ་ཏུ་དང་བ་ཟེར་ཡ་དེ། དགའ་བའམ་མོས་པའི་བློ་ཅིག་རེད། ད་དད་པ་དང་དང་བ་གཉིས་ལ་ཡང་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ང་ཚོ་དད་པའི་དབྱེ་བ་ཕྱེ་བའི་སྐབས་ལ། དང་བའི་དད་པ། མངོན་འདོད་ཀྱི་དད་པ། ཡེ་ཤེས་ཀྱི་དད་པ་ཟེར་ནས་གསུམ་དུ་དབྱེ་བ་ཕྱེ་བའི་ནང་གི་དང་བའི་དད་པ་ཟེར་ཡ་དེ་ག་རེ་བྱས་ན། གང་ཡོན་ཏན་མཐོང་བ་དེ་ལ་ཡང་རང་གི་མོས་པ་ཡོད་པ། མོས་མཐུན་ཡོད་པ། སོ་སོ་ལ་དེ་མི་འགྲིག་པ་མེད་པ། འོ་དེ་འདྲ་ཅིག་ལ་ཡང་དང་བའི་དད་པ་ཟེར་བ་རེད། ཀུན་ཏུ་གང་ཞིག་ཡིད་རབ་དང་བྱས་ན། དེའི་འབྲས་བུ་དེ་བས་ལྷག་པར་འཕེལ། ཡིད་མ་དང་བ་བྱས་ནས་སྐུར་བ་བཏབ་པ་ཡིན་ན་སྡིག་པ་ཆེན་པོ་ཡོད་པ་ནང་བཞིན། ཡིད་དང་བར་བྱས་ན་དེ་བས་ཀྱང་གི་དགེ་བ་ལྷག་པར་ཡོད་པ་དེ་ཤུགས་ཀྱིས་གྲུབ་པ་རེད། དད་པ་སྒོམ་རིགས་པའི་རྒྱུ་མཚན་དེ་རེད། ད་གསུམ་པ། དེ་ལ་ཕྱག་འཚལ་ཞིང་། སྐྱབས་སུ་འགྲོ་བ་ཡོད་པ་དེ་རེད། ད་གསུམ་པ་དེ་ལ་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་ཡོད་པ་དེ་ཕལ་ཆེར་དེ་ས་བཅད་ཐ་མ་དེ་ཆགས་ཀྱི་ཡོད་པ་འདྲ། རྒྱལ་སྲས་རྣམས་ལ་སྡུག་བསྔལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། འོ་འདུག་སེ་བྱས། རྒྱལ་སྲས་རྣམས་ལ་གནོད་པ་བྱེད་པ་དང་སྡུག་བསྔལ་བྱེད་པའི་བསམ་པ་ལ་སྡུག་བསྔལ་ཆེན་པོས་ཨ་ནི། ཁོང་ཁྲོའི་སེམས་མི་འབྱུང་བ། སྡུག་བསྔལ་ཆེན་པོས་དེ་སྲོག་ལ་བབ་ཀྱང་ཁོང་ཁྲོ་བ་སོགས་ཀྱིས་སྡིག་པའི་སེམས་མི་འབྱུང་བ། ཨ་ནི་སེམས་མི་འབྱུང་ཞིང་དགེ་བ་ངང་གིས་འཕེལ་བར་འགྱུར་རོ། ཨ་འདུག་སེ་བྱས་ནས་ཕལ་ཆེར་འགྲིག་པ་ཡིན་འདྲ། ད་དེ་འདྲ་ཡིན་ཙང་དེ་ལ་ཕྱག་འཚལ་སྐྱབས་སུ་འགྲོ་བར་ཡོད་པ་ཡིན་ཙང་། ཕྱག་འཚལ་བའི་ཚུལ་དེ་ལ་གང་ལ་སེམས་ཀྱི་རིན་ཆེན་དམ་པ་དེ་གཅེས་པ་དེའི་སྐོར་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་སྡིག་འབྲས་བུ་བདེ་བའི་འབྱུང་ལྡན་དེ་ལ་སྐྱབས་སུ་མཆི། འོ་འདུག་སེ་ད་ཕན་ཡོན་བསྟན་པའི་ལེའུ་དེ་གི་མཇུག་བསྡུ་འགྲོ་གི་ཡོད་རེད། གང་ལ་སེམས་ཀྱི་རིན་ཆེན་དམ་པ་དེ་གཅེས་པ་དེའི་སྐོར་ལ་ཕྱག་འཚལ་ཞིང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དམ་པ་དེ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་དེ་ནང་འགྲོ་སྟངས་དེ། ད་དེ་ཁྱད་པར་མི་འདུག་ནམ་རྒྱུན་ཁ་ལ་བྱང་མ་བྱང་གི་ཁྱད་པར་ཞིག་གཅེས་པ་དེ་ཡི་སྐོར་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་སྡིག་འབྲས་བུ་བདེ་བའི་འབྱུང་ལྡན་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་པ་ལ་བརྟེན་ནས། འབྲས་བུ་བདེ་བ་དང་འབྲེལ་བ་ཡོད་པ། ད་དེ་ལ་ཡང་བྱུང་རབས་མང་པོ་ཡོད་རེད། གང་ལ་གནོད་པ་བྱས་ཀྱང་སྡིག་འབྲས་བུ་བདེ་བའི་འབྱུང་ལྡན་དེ་ལ་སྐྱབས་སུ་མཆི། ད་དེ་ཡན་ཆད་ཀྱི་ལེའུ་དང་པོ་ཕན་ཡོན་བསྟན་པའི་གཞུང་དེ། ད་ཕལ་ཆེར་ས་བཅད་མ་སྟོང་ཚིག་ཏུ་ཟེར་གྲུབ་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ་ཟེར་དུ་ཟེར། ད་གྲྭ་ཚང་གིས་པར་སྐྲུན་བྱས་པའི་ཕྱག་དེབ་དེའི་ནང་ལ། མགོ་དེ་ལ་ས་བཅད་དེ་ཡོད་པ་ཡིན་ཙང་། ཨ་ནི་ཐུགས་བཞེད་གནང་མཁན་དེ་ཚོས་ས་བཅད་དེ་དང་རྩ་བ་དེ་སྦྱར་ནས་གཟིགས་བྱས། ས་བཅད་ག་པ་ལ་ཡང་རྩ་བའི་ཚིགས་བཅད་ག་པར་ཡོང་གི་འདུག་འདུག་ཟེར་མ་གཟིགས་པ་ཡིན་ན། ཨ་ནི་ས་བཅད་དེའི་ཁུག་ར་བ་དེ་ཕུག་ཨ་ནི་དེ་ནང་ནས་རྩ་བའི་ཚིགས་བཅད་དེ་ཚིག་འགྲེལ་དེ་ཡར་སྦྱར་གནང་ཡིན་ན། དེ་ནས་ཡང་ཚིག་ཁ་ཤས་ཁ་ཤས་ལ་ཡང་ཚིག་འགྲེལ་མ་ཐེབས་པ་ཡོད་པ་ཡིན་ན། དེ་ཚོ་ཡང་བསྐྱར་འགྲེལ་པ་ཚོ་ལ་གཟིགས་དགོས་ཡིན་ནི་རེད། མིན་ན་བཀའ་འདྲི་གནང་དགོས་ཡིན་ནི་རེད་འདུག་ཟེར་བ་ཡིན་ན། ཨ་ནི། སྤྱོད་འཇུག་གི་མགོ་ནས་གཞུག་བར་དུ། ཚང་མ་ལོ། ད་ཚིག་ཐོག་ཚིག་བཞག་གི་དོན་དག་རབ་ཅིག་ཐུགས་ལ་རག་པ་ཙམ་ཅིག་ཆགས་པ་ཡིན་ནའི། དེ་ཕལ་ཆེར་ཐུགས་ཕན་གསོས་པོ་དང་རླབས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་བོད་པའི་སྐད་ཆ་བཤད་སྟངས་ཅིག་ལ་ཡ། གཞན་པ་མ་བྱུང་ནའི་བག་ཆགས་བཞག་གི་རེད་ཟེར་ཡ་ཅིག་ཡོད་རེད་པ། ད་བག་ཆགས་བཞག་ཙམ་བྱུང་བ་ཡིན་ནའི། སྐྱེ་བ་ཕྱི་མ་སྐྱེ་བ་ཡི་ནོར་ལ་རང་ཉིད་ལེན་དང་མཚུངས། ས་པཎ་གྱིས་གསུངས་པ་དེ་དངོས་གནས་ཡིན་པ་ཡིན་ན། ཚེ་འདི་ལ་གལ་གྲུབ་འབྲས་ཆེན་པོ་མ་ཐོན་པ་ཡིན་ན་ཡང་། སྐྱེ་བ་ཕྱི་མའི་དོན་དག་ལ་གར་སོར་ད་ཅིག་གི་སྔས་ནས་གསོག་འཇོག་བྱས་པ་ལྟ་བུ་ཞིག་ཆགས་འགྲོ་གི་རེད་བ། གཞུང་ག་འདྲ་ཕྱིན་པ་ཡིན་ནའི། གཞུང་འདིའི་མགོ་ནས་གཞུག་བར་དུ་སྒྲོམ་གཞི་ཆ་ཚང་ཅིག་གི་ཐུགས་ལ་ངེས་པ་བྱུང་བ་ཡིན་ན། ཨ་ནི་གཞུང་དེ་ལ་གསན་བསམ་བྱས་པའི་ཐ་སྙད་དེ་ཚད་ལྡན་པ་ཅིག་ཡོང་གི་རེད་བ། འོ་དེ་འདྲའི་ནང་ལ་ཞུ་ཡ་ཡིན། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིག་བྱས་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་བདག་བྱེད་པ། རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རབ་ཏུ་གསལ།